གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་རྣམ་ང་ཚོའི་ལེ་ཚན་གོང་མའི་ནང་ལོགས་ལ་ཁག་ཅིག་ངོ་སྤྲོད་ཞུ་ཡ་བྱུང་ལ། ད་ལེ་ཚན་གོང་མའི་ནང་ཆ་བཞག་པ་ཡིན་ན། 1959འི་སྐབས་ལ་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་རྒྱལ་ས་ལྷ་ས་ནས་ནི་ཞལ་བྲལ་གནང་བ་དང་། དེའི་ནི་གནས་ཚུལ་དེ་གའི་འདུག་སེ་ངོ་སྤྲོད་ཞུ་ཡ་བྱུང་། ཏག་ཏག་ད་1959འི་ཟླ་བ་3པའི་ཚེས་པ་17ཉིན་ཀ་རྒྱལ་བ་རིན་པོ་ཆེ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་ཞལ་བྲལ་གནང་དགོས་བྱུང་གནང་བ་རེད་ལ། ད་དེ་ནས་ནི་ད་ལྟ་བར་ལ་ད་བཙན་བྱོལ་ནང་ལོགས་ལ་བཞུགས་གདན་འཇགས་དགོས་བྱུང་ཡོད་རེད། བྱས་ཙང་དེ་ནས་བྱས་བྱས་མར་ནི་གསན་མཁན་རྣམ་པ་ཚོར་རིམ་པས་ད་ངོ་སྤྲོད་ཞུ་གི་ཡིན། དམིགས་བསལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལོགས་ལ་བྱོན་གནང་པའི་རྗེས་ལ་ཡིན་པ་ཡིན་ན་ནི་བཙན་བྱོལ་བོད་གཞུང་འདི་བསྐྱར་དུ་བཙུགས་གནང་ཡ་དང་ནི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་སྒར་རྡ་རམ་ས་ལར་བཞུགས་གདན་འཇགས་ཀྱི་ཡོད་དུས། ཐོག་མར་རྒྱ་གར་ལ་བྱོན་གནང་པའི་སྐབས་ལ་ཡིན་པ་ཡིན་ན་མ་སུ་རི་ལ་བཞུགས་གདན་འཇགས་རེད། འདི་ནས་ནི་རྡ་རམ་ས་ལ་གནས་སྤོས་གནང་པ། ད་ག་ནང་བཞིན་ད་སྐབས་དེ་དུས་ནི་བོད་ཀྱི་གནས་སྟངས་འདི་ཛ་དྲག་པོ་ཅིག་གི་ཡོད་དུས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ནའི་ཡང་ཞུ་སྐུལ་གནང་ཡ་དང་དེ་འདྲས་ཀྱི་ནི་ཕྱག་ལས་ད་རྒྱ་ཆེན་པོ་ཅིག་གི་གནང་ཡོད་རེད། དེའི་རྗེས་ལ་རིམ་པས་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་ད་རྣམ་པའི་ཐོག་ནས་རྩ་ཁྲིམས་གཏན་འབེབས་གནང་ཡ་དང་ནི་དམངས་གཙོའི་ད་གོམ་པ་གསར་པ་ཅིག་གི་སྤོས་གནང་ཡོད་དུས། ནི་དེའི་ད་མཛད་པ་དེ་གས་ནི་ང་ཚོ་གསན་མཁན་རྣམ་པ་ཚོ་ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་ནང་ལོགས་ལ་ད་ངག་རྒྱུན་གཞིར་བཟུང་བྱས་རྗེས་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་ལེ་ཚན་གོང་མའི་ནང་ལོགས་ལ་1959འི་སྤྱི་ཟླ་3པའི་ཚེས་17གྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་ནི་ནོར་གླིང་ཕོ་བྲང་ནས་ད་ཞལ་བྲལ་གནང་དགོས་བྱུང་གནང་ཡོད་རེད་ལ། སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ལས་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ནས་ཡང་ཕྱིར་དྲན་གནང་པའི་དེ་དུམ་བུ་གཅིག་ཅིག་ང་ཚོའི་གསན་མཁན་རྣམ་པ་ཚོར་སྔོན་ལ་ངོ་སྤྲོད་ཅིག་ཞུ་གི་ཡིན། 59འི་ལོ་ལ་ཡ། ད་ང་ཚོ་མང་པོ་ཅིག་ལྷ་ས་ནས་སྤོས་ཡོང་བ་རེད། ང་དེའི་གྲས་ཅིག་རེད། སྤྱི་ལོ་1959ཟླ་བ་3པའི་ད་སྤྱི་ཟླ་3པའི་ཚེས་པ་17ཉིན་མོ་དེ་ད་ལྷ་ས་སྟོད་དང་ད་བྲོས་ཉིན་མོ་དེ། དེ་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས། དེ་འདྲ་ཅིག་ཐོག་ནས་ད་ཐག་བཅད་བྱས། དེ་དགོང་དག་དེ་ད་བྲོས་ཡོང་བ་རེད། ནོར་བུ་གླིང་ག་ནས་ཆུ་ཚོད། ལྷ་སའི་ཆུ་ཚོད་10པ་ཏག་ཏག་ལ་ཐོན་ཡོང་བ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་འདུག་སེ་ད་ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་དེ་མི་དམག་སྒར་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ད་སང་ཉིན་ཅིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་ག་ད་འཆི་དང་གསོན་ཐེ་ཚོམ་ཚོར་ཅིག་སྒང་ལ་ཡར་འདུག་སེ་བུད་ཡོང་བ་རེད། ཨ་ནི་སང་ཉིན་འདི་ཨ་ནི་འདི་ཕྱེད་ཀ་ས་ཞིག་ཡོད་རེད། ལར་ཆོག་དེ་ལར་དེ་མར་རྒྱབ་བཤད་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་ཞིག་གིས་ཨ་ནི་ཉེན་ཁ་ལས་གྲོལ་རེད་བསམ་ཞིག་རེད། ད་འདུག་ཟིན་ད་བྲོས་ཡོང་བ་རེད། ཨ་ནི་འདི་ཡང་ད་ལ་དེ་སྒང་དེ་སླེབས་དུས་ཙ་ནས་ད་ལྷ་ས་མཇལ་ཡག་རེད། ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། བྱས་ཨ་ནི་དེའི་ཁུལ་དུ་དེ་ང་འདི་ག་འདི་ས་གནས་ད་གའི་མི་དེ་འདྲ་རེད། དེ་འདྲ་ཅིག་གིས་རྟ་བཞོ་རེད། ཁོས་རྟ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། རྩེ་ཕོ་བྲང་ད་ངོ་ཤ་དེ་བར་འཇོག་རེད་བ། རྩེ་ཕོ་བྲང་ལྕགས་པོ་རི། ཨ་ནི་ལྷ་ས་གྲོང་ཁྱེར་དེ་རིགས་ད་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡར་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ས་ད་གང་ལྟར་དེ་ནས་ནི་ང་ཚོ་ད་ཀན་ས་མ་ནི་ས་ཞེས་ཟེར་ཡག་ད་དེ་ནི་ས་མཚམས་དེ་སླེབས་དུས་ཙ་ནས་ད་ཅིག་ཉེན་ཁ་རུ་ཆ་ཚང་གྲོལ་བྱས། ད་ཐོག་མར་ང་ཚོའི་ཕི་ནས་ཚུར་གཡུལ་རྒྱལ་ལྷུན་རྩེ་བྱས། དེ་ང་ཚོ་ཅིག་རྟེན་འབྲེལ་རུ་ཅིག་བྱས། དེ་ནས་ཚུར་བྲོས་ཡོང་དུས་ད་ངས་ལ་རྒྱ་གར་ལམ་སང་ཁ་ཐུག་འགྲོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་དེ་ཐེ་ཚོམ་བཟོ་བྱས། ང་ཚོའི་འདུག་བྱུང་བ་རེད། འདུག་བྱས་ནས་ཨ་ནི་ངས་ལ་གལ་ཏེ་རྒྱ་གར་གཞུང་གིས་རྒྱ་གར་ས་མཚམས་ལ་ཡར་ཅིག་འགྲོ་ཡག་དེ་ཅིག་བདེ་མ་བདེ་རུ་འདྲ་ཆགས་པ་ཡིན་ན། ད་འབྲུག་ལ་འགྲོ་ཡག་ཐབས་ཤེས་བྱས་མེད་འགྲོ་ཟེར་ནས། ང་ཚོ་ད་ལྟ་ཆིབས་ཞབས་ཁོངས་ནས་གཞུང་ཞབས་ཁག་ཅིག་འབྲུག་ས་མཚམས་བཏང་བ་ཡིན། ཁག་ཅིག་མོན་གྱི་ས་མཚམས་ལ་ཡར་ད་བཏང་བྱས། ང་ཚོའི་ཐེ་ཚོམ་བྱས་བྱས་ད་ག་རེ་བྱས་ཡོང་བསམ་པ་ཅིག་ཨ་ནི་གཞུག་གུ་ད་མོན་གྱི་ས་མཚམས་ཕར་འགྲོ་དེ་ནས་ཁོ་ཚོས་ཨ་ནི་རྒྱ་གར་གཞུང་གི་བོད་ཀྱི་ས་གནས་ཀྱི་ལས་བྱེད་པ་ཚོས་ཨང་གསར་བྱས་བསྡད་ཤག་ད་དཀའ་ངལ་ག་གེ་མི་འདུག་ཟེར་འདུག་ཟེར་ལན་འབྱོར་དང་། ཨ་ནི་ བློ་བདེ་བོར་བྱས་བྱས་ད་འདུག་སེ་རྒྱ་གར་ལ་འབྱོར་རེད། ལོང་། འདི་ནས་ད་རྒྱལ་བ་རིན་པོ་ཆེ་ནི་སྤྱི་ཟླ་4པའི་ཚེས་18ཀྱི་ཉིན་མོ་དེ་ཡིན་ན་རྒྱ་གར་གྱི་ནི་ཏེ་ཛི་པུར་ལ་ཡང་གསར་འགོད་པ་ད་བརྒྱ་ཕྲག་མང་པོ་ཅིག་གི་ཁྲོད་ནས་ནི་རྒྱལ་བ་རིན་པོ་ཆེ་ནས་ད་བོད་ནང་ལོགས་འཕྲད་པའི་དཀའ་ངལ་དང་དེ་གས་ཀྱི་ཐོག་ནས་དོན་ཚན་17གྱི་ཆིངས་ཡིག་འདི་ནི་ཁས་ལེན་མེད་པའི་གསལ་བསྒྲགས་བྱས་གནང་ཡོད་རེད་ལ། ད་སྐབས་དེ་དུས་རྒྱ་གར་ནང་ལོགས་ལ་བོད་པ་མང་པོ་ཅིག་བཞུགས་ཡོད་རེད། བྱས་ཙང་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་སྐབས་དེ་དུས་ཀྱི་ད་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ནང་ལོགས་ལ་ཞབས་སོར་འཁོད་གནང་ཐུབ་པ་བྱུང་བ་དང་སྐབས་དེ་དུས་ཀྱི་སྤྱི་ཚོགས་དང་རྒྱབ་ལྗོངས་ཀྱི་གནས་ཚུལ་ཁག་བཅས་ནི་ངོ་སྤྲོད་གནང་པའི་དུམ་བུ་གཅིག་ཅིག་ཡོད། ད་སྤྱི་ཟླ་4པའི་ཚེས་3ཉིན་ལྡི་ལི་གསར་པར་མ་རི་ན་ཧོ་ཊེལ་ནང་ད་འདི་རེད། འདི་ཚོགས་བསྡད་པ་རེད། པར་ལི་མེན་ཚོགས་བསྡད་པ་རེད། དེ་ཙང་སྐུ་ངོ་སྲིད་ཚབ་མ་རི་ན་ཧོ་ཊེལ་ནང་ལ་ཡོད། ཁོ་རང་གཟིམ་ཆུང་རུ་ཅིག་གནང་སྟེ་ཕྱག་དཔེ་རུ་ཅིག་ཀློག་ནས་ང་ཚོ་མི་ཁ་ཤས་ཅིག་འདུག་བ། ཡི་གེ་རུ་འདྲ་བཟོས་ཚ་བ་རྒྱ་ཉན་འདྲ་སྐད་ཆ་བྱས་བྱས་སྐུ་ངོ་སྐུ་མདུན་དེ་བ་ག་བསྡད་ཡིན། འདྲ་ཅིག་ལ་ཊེ་ལི་ཕོན་ཅིག་སླེབས་བྱུང་། ང་སྐད་བཏང་གི། ཊེ་ལི་ཕོན་དེ་པར་ལི་མེན་ནང་ནས་བཏང་གི། མ་ས་ནི་ཟེར་མཁན་དེ། མ་ས་ནི་གི་ཊེ་ལི་ཕོན་བཏང་ནས་འདི་ཟེར་གི། ད་ལྟ་པཎ་ཌི་ཏ་ནེ་རུས་ཨ་ནི་འདི་གནང་སོང་། པར་ལི་མེན་ནང་གསུང་བཤད་ཅིག་གནང་སོང་། གྲོས་ཚོགས་ནང་ནས་ཕྲན་ལ་ཞལ་པར་གནང་གསལ་ཟེར་དེ་པར་ལི་མེན་ནང་ནས་བཏང་གི། ད་ལྟ་གྲོས་ཚོགས་འོག་མའི་ཚོགས་འདུར་སྲིད་བློན་ནེ་རུ་མཆོག་ནས་ཏཱ་ལའི་བླ་མ་སྤྱི་ཟླ་3པའི་ཚེས་29ཉིན་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་ཆོག་པའི་རེ་འདུན་ཞུ་སྐུལ་གནང་ཕྱོགས་ལ་ཕེབས་དུས་ཞལ་བཞེས་གནང་བ་ལྟར། སྤྱི་ཟླ་3པའི་ཚེས་31གི་ཉིན་ཏཱ་ལའི་བླ་མ་སྐུ་སྒེར་རྒྱ་གར་གྱི་ས་མཚམས་སུ་ཕེབས་འབྱོར་གནང་ཟིན་པ་དང་། སྐུ་འཁོར་རྣམས་རྒྱ་གར་གཞུང་གི་སྐུ་མགྲོན་དང་དགའ་བསུ་དང་དགོས་མཁོ་རྣམས་གོ་སྒྲིག་ཞུ་རྒྱུ་ཡིན་ཞེས་གསུངས་སོང་བ། གྲོས་ཚོགས་འཐུས་མི་རྣམས་ནས་མགྲིན་དབྱངས་གཅིག་གྱུར་གྱིས་བཀྲ་ཤིས་བདེ་ལེགས་ཞུས་སོང་ཟེར། ཁོང་གིས་ང་ཁ་པར་བཏང་གི་བྱས། ང་ཚོ་འདི་འདིར་ཧོན་ཡོང་རུ་ཐོག་དེ་ད་འདིའི་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་ག་པར་ཡོད་མེད་ཤེས་ཀྱི་ཡོད་མ་རེད། ཁོང་གིས་འདི་འདྲ་བྱས་ནས་ཁ་པར་བཏང་དང་ངས་ནམ་རྒྱུན་ང་རའི་དགའ་རྟགས་རུ་ཆོད་ཅེས་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་མཚམས་ལ་ཕེབས་ཤག་ད་ནི་ང་ཁ་པར་འདི་འདྲ་པར་ལི་མེན་ནང་ནས་གསུང་གི་བྱས་པ་ཡིན་པས། སྐུ་ངོ་སྲིད་ཚབ་ཕྱག་དཔེ་རུ་ཅིག་གནང་། ཕྱག་དཔེ་དེ་ཕྱག་ལ་བཞེས་བྱས་སྐོར་ར་ཅིག་བསྐྱོན་བྱས་ཆོག་ཤོད་ཅེས་གསུང་ཆེན་པོ་ཅིག་བསྐྱོན་འདི་འདྲ་གནང་སོང་། དངོས་གནས་དྲང་གནས་དེ་ཚོའི་སྐབས་ལས་ཀ་དེ་ཚོ་མཐོང་བའི་སྒང་ལ་དངོས་གནས་དྲང་གནས་དེ་ཞེ་དྲག་ཡོད་རེད། སེམས་ཤུགས་པས་འདི་འདྲ་གནང་། ཨ་ནི་ནམ་རྒྱུན་ཨ་ནི་ང་ཚོས་མི་གང་ག་བརྡ་བཏང་བཏང་ཡིན། ད་ང་ཚོ་ཁ་གྲམ་ནས་བརྡ་བཏང་ནས་བོད་པ་འདི་གའི་དོ་དགོང་རང་ཐོན་རྒྱུ། ཡང་ཀ་ལོན་སྦུག་ཐོན་ཕེབས་བསུ་འགྲོ་ཡ་ད་གྲ་སྒྲིག་ཆོག་གི་རེད། དོ་དགོང་རང་ཐོན་རྒྱུ་ཟེར། ཨ་ནི་གང་ག་ད་ས་ས་ལ་ད་ཐོན་ཕྱིན་པ་རེད། ཡ་ཀ་ལོན་སྦུག་ཐོན་པ་རེད། ད་རྒྱ་གར་ནང་རྒྱག་ཡ་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་མཚམས་ཕེབས་གྲུབ་པ་སོང་ཙང་ད་ཕེབས་བསུ་འགྲོ་ཡ་གི་གྲ་སྒྲིག་ཅན་ཐོན་ཕྱིན་པ་རེད། ད་འདི་ནས་སྤྱི་ཟླ་4པའི་ཚེས་5ཉིན་གོང་ས་ཆེན་པོ་སྟོན་འཁོར་རྣམས་མོན་རྟ་དབང་དགོན་དུ་ཕེབས་འབྱོར་གནང་སྐབས་གྲྭ་དམངས་དང་ཡུལ་མི་སེར་སྐྱ་སོགས་ཕེབས་བསུ་གཟབ་རྒྱས་ཞུས། དེ་ནས་རྒྱ་གར་ཕྱི་རྒྱལ་ལས་ཁུངས་ཀྱི་དྲུང་ཡིག་སྐུ་གཞོན་སྔོན་ལྷ་སར་གཞུང་ཚབ་ཏུ་ཕེབས་མྱོང་སྐུ་ཞབས་པི་ཨེན་མེ་ནན་ནས་སྲིད་བློན་ནེ་རུས་གནང་བའི་རླུང་འཕྲིན་ཞིག་འབུལ་གནང་དང་། དེའི་ནང་ལ་ང་དང་ངའི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་དང་། རྒྱ་གར་དུ་མཐར་ཕེབས་ཐུབ་པ་བཀྲ་ཤིས་བདེ་ལེགས་ཡོད། ཁྱེད་དང་ཁྱེད་ཀྱི་སྐུ་འཁོར་ཚོ་རྒྱ་གར་ནང་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་ང་ཚོས་དགའ་སྒྲུབ་ཞུ་རྒྱུར་ཐེ་ཚོམ་མེད་ཟེར། འཚམས་འདྲི་བཅས་ཞེས་གསལ་ཡོད་རེད་ཟེར། དེ་ལ་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཡང་གནང་ཡོད་པ་རེད། དེ་མཚུངས་ཀ་མལ་རྫོང་སྡེའི་སྲིད་དོན་སྤྱི་ཁྱབ་སྐུ་ཞབས་ཧར་མོན་དིར་སིང་ལྕམ་བཅས་ཀྱང་ཕེབས་བསུར་བཅར་ཏེ་རྟ་དབང་ནས་ཏེ་ཛི་ཕུ་མ་ཕེབས་བར་གོང་ས་ཆེན་པོའི་གསོལ་ཆས་ཚང་མ་ལྕམ་རང་ནས་གཙང་སྦྲ་བཅས་དད་གུས་ཆེན་པོས་བཟོ་གནང་འབུལ་གནང་མཛད་ཟེར། དེ་ནས་རིམ་པས་སྤྱི་ཚེས་9ཉིན་འབུམ་སྡེ་ལ་ཞེས་པའི་གྲོང་སྡེ་ཆུང་ཆུང་དེ་ཕེབས། ནེ་པ་མངའ་སྡེའི་བཀའ་སློབ་གནང་མི་སྐུ་ཞབས་ཀེ་ཨེལ་མེ་ཏ་མཆོག་ནས་ཀྱང་ཕེབས་བསུ་ཞུ་བར་ཕེབས། དེར་བཞུགས་ཞག་བརྒྱད་སྐུ་ངལ་གསོས་རྗེས་སྤྱི་ཚེས་18ཉིན་ཏེ་ཛི་ཕུ་མེ་འཁོར་བབས་ཚུགས་སུ་ཆིབས་བསྒྱུར་བསྐྱངས། སྲིད་ཚབ་ཟུར་པ་ཀླུ་ཁང་པ་དང་གཡུ་ཐོག་བཀའ་ཚབ་གཡུ་ཐོག་གཉིས་ཕེབས་བསུའི་མཇལ་དར་འབུལ་གནང་ཐོག་ས། དེར་འཛམ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཆེ་དགུ་མང་པོས་བཀྲ་ཤིས་བདེ་ལེགས་བརྡ་འཕྲིན་ཁག་མང་པོ་འབྱོར། རྒྱ་གར་དང་ཕྱི་རྒྱལ་ཁག་གི་གསར་ཤོག་འཐུས་མི་དང་གཟུགས་མཐོང་རླུང་འཕྲིན་འཐུས་མི་མང་པོ་འབྱོར་ཡོད་པ་དེར་གསུང་བཤད་གནང་བའི་སྙིང་དོན་འདུག་ཟེར། ད་དེ་གསུང་བཤད་དེ་རེད། ངས་དེ་བར་ལྗགས་ཀློག་ཞུ་ཆོག་གི་ཡིན། རྒྱ་ནག་ཧན་གྱི་མི་རིགས་དང་བོད་གཉིས་མི་རིགས་རྩ་བ་ནས་ཐ་དད་ཡིན་ཚུལ་དང་། བོད་སྐབས་རེ་རང་དབང་རང་བཙན་དང་སྐབས་རེ་རྒྱ་མིའི་མིང་ཙམ་གྱི་སུ་ཛ་རེན་ཊིའི་མངའ་ཁོངས་ལྟ་བུར་གནས་ཀྱང་ནང་དོན་བོད་གཞུང་ཆབ་སྲིད་ཀྱི་འཛིན་སྐྱོང་ཚང་མ་བོད་རང་གིས་བྱས་པ་ལས་རྒྱ་མིས་བྱས་པའི་ལོ་རྒྱུས་མེད། སྤྱི་ལོ་1951ལོ་རྒྱ་ནག་གཞུང་གི་དབང་ཤེད་ལ་བརྟེན་ནས་གྲོས་ཆོད་དོན་ཚན་17པ་ཞེས་པ་འདི་མི་རྒྱག་ཐུ་མེད་བྱུང་བའི་ནང་ལའང་བོད་ནང་ངོ་རང་བཙན་གཙང་མ་ལོངས་སུ་སྤྱད་ཆོག་པ་དང་ཆོས་དང་གོམས་གཤིས་ཏཱ་ལའི་བླ་མའི་དབང་ཆ་བཅས་བསྒྱུར་བཀོད་མི་བྱེད་པ་གསལ་པོ་འཁོད་ཡོད། ངོས་དང་བོད་གཞུང་ནས་གྲོས་ཆོད་དོན་ཚན་17ལ་གང་ཐུབ་ཅི་ཐུབ་ཀྱིས་བརྩི་འཇོག་བྱས་ན་ཡང་རྒྱ་ནག་དབང་འཛིན་པ་ནས་ཐེ་ཇུས་མུ་མཐུད་ཇེ་ཆེར་བཏང་སྟེ་གྲོས་ཆོད་ལ་བརྩི་མེད་མང་པོ་བྱས་རྐྱེན། སྤྱི་ལོ་1955འི་ནང་མདོ་ཁམས་ཕྱོགས་སུ་ངོ་རྒོལ་དམག་འཁྲུག་གི་འགོ་ཚུགས། རྒྱ་དམག་གིས་དྲག་པོའི་ཐོག་ནས་སྡེ་དགོན་མང་པོ་མེད་པ་བཟོས། བླ་མ་དང་གྲྭ་པ་མི་སྐྱ་ཕོ་མོ་མང་པོ་བསད། སྤྱི་ལོ་1956གི་ལོར་བོད་རང་སྐྱོང་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ཀྱང་ལས་བྱེད་པ་མིང་སྟོང་ཙམ་ལས་དབང་ཆ་ཡོངས་རྫོགས་རྒྱ་མི་རང་གི་ལག་པར་ཡོད་པ་རེད་ཅེས་དང་། ཡང་ཉེ་དུས་རྒྱ་མིའི་དམག་སྒར་ནང་སྔར་སྲོལ་དང་མི་མཐུན་པའི་གཟིགས་མོར་གདན་འདྲེན་ཞུས་པ་དེ་ལ་ཕེབས་རྒྱུ་ཡིན་ཡང་ལྷ་ཞོལ་མི་མང་ཚོས་ཉེན་ཁའི་ཆེད་གཏོང་གིས་མི་ཁྲི་ཕྲག་མང་པོས་གཟིགས་མོར་ཕེབས་རྒྱུ་བཀག་འགོག་དང་ཕོ་བྲང་ལ་སྲུང་སྐྱོབ་བྱས་པ་རེད། དེའི་སྐབས་རྒྱ་མི་དང་བོད་མི་དབར་ཞི་བའི་ཐོག་ནས་རྩོད་རྙོག་འཇགས་ཐབས་ལ་འབད་བརྩོན་བྱས་ཀྱང་རྒྱ་མིས་དམག་མི་མང་པོ་ལྷ་སར་དབོར་འདྲེན་དང་སྤྱི་ཚེས་17ཉིན་མེ་སྒྱོགས་མདེལ་གཉིས་ནོར་གླིང་ཞུས་པ་ལྟར། ངས་མོས་མཐུན་གྱིས་ཐག་གཅོད་བྱས་པ་ལས་ལོག་སྤྱོད་མི་མང་ནས་བཙན་ཁྲིད་བྱས་པ་མིན་ཞེས་དང་། རྒྱ་གར་གཞུང་གིས་སྐྱོབ་བཅོལ་དུ་འགན་བཞེས་ས་མཚམས་ཀ་ཛ་མ་ནི་ནས་བཟུང་རྒྱ་གར་གཞུང་དང་མི་མང་ནས་སྲུང་སྐྱོབ་དང་དགའ་བསུ་གཟབ་རྒྱས་གནང་བར་ཐུགས་རྗེ་ཆེ་གསུངས་ཡོད་པ་རེད། གསུངས། ད་འདི་ཚགས་པར་ཁག་ལ་བཀའ་མོལ་གནང་འདུག་དེ་རེད། དགའ་འབོད་འབྲུག་སྟོང་གྲགས་པ་ལྟ་བུ་ཞུ་བཞིན་པའི་ངང་སྤྱི་ཟླ་བཞི་པའི་ཚེས་20ཉིན་མ་སུ་རིར་དགའ་བདེའི་ཡུལ་ལྗོངས་སུ་བིར་ལའི་བཞུགས་ཡུལ་རྣམ་པར་རྒྱལ་བའི་ཁང་བཟང་ལྟ་བུ་དེར་རྒྱ་གར་གཞུང་ནས་ཕེབས་སྒྲིག་གནང་བ་སྐུ་བདེར་ཞབས་སོར་འཁོད། དེ་ནས་ཉི་མ་བཞིའི་རྗེས་སུ་སྲིད་བློན་ནེ་རུ་མཆོག་ཀྱང་མ་སུ་རིར་ཆེད་ཕེབས་ཀྱིས་གོང་ས་མཆོག་དང་མཇལ་འཕྲད་ཀྱིས་གང་ཅིའི་བཀའ་མོལ་རྒྱུན་རིང་གནང་བ་རེད་ས། ལགས། འདི་ནས་ད་རིམ་པས་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ནི་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ནང་ལོགས་ལ་ནི་ཞབས་སོར་འཁོད་གནང་ཐུབ་པ་བྱུང་བ་དང་། ཨ་ནི་བཙན་བྱོལ་བོད་གཞུང་བསྐྱར་འཛུགས་གནང་ཡོད་རེད་ལ། སྐབས་དེ་དུས་ནི་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལར་གནས་སྤོས་གནང་ཡ་དང་དེ་འདྲས་ཅིག་གནང་ཡོད་རེད་བ། འོ་ད་ག་རང་རེད་ལགས། ད་འདི་སྒྲོལ་དཀར་ལགས་གསུངས་ནང་བཞིན་རེད། ད་ཐོག་མར་1959ལོའི་སྤྱི་ཟླ་3པའི་ཚེས་པ་10ལ་ཡང་བོད་ལ་ད་རྒྱ་མིས་དྲག་གནོན་བྱས། དེ་ནས་སྤྱི་ཟླ་3པའི་ཚེས་པ་17ད་བོད་ཟླ་2པའི་ཚེས་པ་8ཀྱི་ཡོད་རེད། དགོང་དག་ཕྱག་ཚོད་10པ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྐུ་འཁོར་ལྷན་རྒྱས། ད་གངས་ལྗོངས་བོད་རྒྱལ་ཁབ་ཆེན་པོའི་རྒྱལ་ས་ལྷ་ས་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་བཙན་བྱོལ་ལ་ཆིབས་བསྒྱུར་གནང་། དེ་ནས་ཟླ་བ་3པའི་ཚེས་པ་26ཉིན་མོ་དེ་ལྷོ་ཁ་ལྷུན་རྩེ་རྫོང་ལ་ཨ་ནི་གཞུང་འབྲེལ་ཐོག་ནས་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་བསྐྱར་གསོ་གནང་། དེ་ནས་ཟླ་བ་བཞི་པའི་ཚེས་པ་18ཉིན་མོ་དེ་ད་རྒྱ་གར་གྱི་ས་མཚམས་ད་ལྟ་ཏི་ཛི་པུར་ལ་ཡང་ཆིབས་བསྒྱུར་ཞབས་སོར་འཁོད་ནས་ཨ་ནི་རྒྱལ་སྤྱིའི་ད་ལྟ་གསར་འགོད་པ་བརྒྱ་ཕྲག་བརྒལ་བ་ལ་ཡང་ཨ་ནི་ད་ལྟ་ང་ཚོ་བོད་རང་བཙན་གྱི་རྒྱལ་ཁབ་ཡིན་པ། ལྷག་པར་དུ་རྒྱ་མིས་བཙན་འཛུལ་བྱས་པ་དང་ཨ་ནི་ད་ལྟ་བཙན་ཤེད་སྡེ་ཁུལ་བ་ལ་བཞག་པའི་གྲོས་མཐུན་དོན་ཚན་17ལ་ཡང་ཨ་ནི་ངོས་ལེན་མེད་པའི་གཞུང་འབྲེལ་གྱི་གསལ་བསྒྲགས་ཐེངས་མ་གཉིས་པ་དེ་གནང་བ་རེད། དེ་ནས་ད་59ལོའི་ཟླ་བ་བཞི་པའི་ཚེས་པ་20ཉིན་མོ་དེ་ཨ་ནི་གནས་སྐབས་ཀྱི་བཞུགས་སྒར་ད་ལྟ་མ་སུ་རི་ལ་ཡང་ཞབས་སོར་བདེ་བར་འཁོད། ཨ་ནི་མ་སུ་རིའི་ད་ལྟ་བི་ལ་ཧའུ་སི་ཟེར་དེ་ལ་ཡང་གནས་སྐབས་ཀྱི་བཞུགས་སྒར་གནང་བྱས་དེ་ལ་ཡང་བཞུགས་འཇགས་གནང་ནས་ཨ་ནི་ཟླ་བ་བཞི་པའི་ཚེས་པ་24ཉིན་མོ་དེ་སྐབས་དེ་དུས་རྒྱ་གར་འཕགས་པའི་ཡུལ་གྱི་སྲིད་བློན་ནེ་རུ་མ་སུ་རི་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་མཇལ་ཁ་ལ་ཡང་ཆེད་བཅར་གནང་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་སྐབས་དེ་དུས་ཀྱི་བོད་ཀྱི་གནས་སྟངས་རེད། མ་འོངས་པའི་བཞུགས་སྒོ་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་གྱི་བཀའ་མོལ་ཞིབ་ཅིང་རྒྱས་པ་གནང་པའི་གནས་ཚུལ་དེ་བྱུང་བ་རེད་ལགས། ལགས། ཏག་ཏག་ཡང་སྐབས་དེ་དུས་ནི་རྒྱལ་བ་རིན་པོ་ཆེ་ནས་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ནི་སྐྱབས་བཅོལ་བ་ཞེས་བྱས་མ་ཡིན་པར་བཙན་བྱོལ་ཞེས་བྱས་ནི་ཐ་སྙད་འདི་བེད་སྤྱོད་གནང་དགོས་དོན་དང་འདི་གས་ཀྱི་སྐོར་ལ་ཡང་འགྲེལ་བཤད་ནི་འདུག་ཅིག་གནང་ཤག་ང་ཨ་ནི་རིམ་པས་ཀྱིས་རྒྱ་གར་གཞུང་གིས་གྲ་སྒྲིག་བྱས་ནས་མ་སུ་རི་ལ་སླེབས། ཨ་ནི་བོད་མི་ད་བཀའ་ཤག་བཀའ་བློན་རྣམ་པ་ཚོས་མཚོན་པའི་ཨ་ནི་ད་གཞུང་ཞབས་ག་རེ་ཅིག་ང་ཚོ་ང་མཉམ་དུ་ཡོད་རེད། ཨ་ནི་དེ་ནས་རིང་པོར་མ་ཐོགས་པར་ད་བོད་མི་མང་པོ་ཅིག་ད་ཛ་དྲག་གི་ཐོག་ནས་ད་ནོར་གླིང་ག་དྲག་གནོན་བྱས། ལྷ་ས་ལ་དྲག་གནོན་བྱས། དེ་འདྲ་བྱས་ཡིན་ད་ད་མི་མང་པོ་ཅིག་ཛ་དྲག་ད་དངངས་སྐྲག་ཞེ་པོ་ཅིག་འོག་ནས་ད་ཨ་ནི་བྲོས་ཡོང་བྱས། ཨ་ནི་མང་པོ་ད་ལམ་ཁ་ལ་ད་མང་པོ་ཅིག་མ་ཐར་བྱས་ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། བྱས་ནས་ཨ་ནི་མེ་ས་མ་རི་ལ་ཡང་འབྱོར། ང་ད་དེ་དུས་དེའི་ཚེ་དེའི་དུས་ལ་ད་ང་ཚོ་ལོ་30 40 50འི་རྗེས་ལ་ད་དེ་འདྲ་ཡོང་གི་རེད་བསམ་པ་བསམ་བློ་ཡོད་མ་རེད། ད་ཅིག་མགྱོགས་པོ་བོད་ཕར་ལོག་ཡག་ཅིག་མི་ཡོང་ངས་བསམ་པའི་བསམ་བློ་དེ་འདྲ་ཞིག་མ་གཏོགས་ག་གེ་ཡོད་མ་རེད། ད་གདན་སའི་མཁན་པོ་དགེ་བཤེས་ཚོས་མཚོན་པའི་ཨ་ནི་ད་ལྟ་མེ་ས་མ་རི་ཡར་འབྱོར་ཞུ་བ་དང་ཨ་ནི་སྦག་སར་འབྱོར་བསྡད་པ་དེ་ཚང་མ་ལོ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་བསྡད་པ་བྱས་བྱས། ད་སྐྱབས་མེད་མགོན་མེད་རང་བྱས་བསྡད་པ་ཡིན། ཨ་ནི་ད་ང་ཚོ་མ་སུ་རི་ལ་སླེབས་ནས་ད་ལས་ཀ་རིམ་པ་དང་པོ་རུ་དེ་ད་ང་ལ་བོད་མི་བཙན་བྱོལ་ལ་ད་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་དུས་ང་ཚོ་སྐྱབས་བཅོལ་སྐྱབས་བཅོལ་ཟེར་ནས་ལབ་ཡག་ཅིག་མིང་ཚིག་ཅིག་སྐྱབས་བཅོལ་ཟེར་གྱི་ཡོད་རེད། དེ་དུས་ད་ང་ཚོ་སྐྱབས་བཅོལ་གཅིག་པོ་མ་རེད། སྐྱབས་བཅོལ་ལབ་ན་ཅིག་ལུང་པ་མུ་གེ་བྱུང་ནས་ཨ་ནི་ཅིག་ལུང་པ་གཞན་དག་ལ་ཡ་ཅིག་སྐྱབས་བཅོལ་བ་ཕྱིན་པའི་བཟོ་འདྲ་ཁོ་དེ་འདྲའི་ཡོང་གི་ཡོད་རེད། ང་ཚོ་འདི་བཙན་དབང་གི་ཐོག་ནས་ད་གནས་ཐབས་མེད་པ་ཆགས་བྱས་ཨ་ནི་ཡུལ་བྱོལ་ཕྱིན་པ་ཡིན་དུས་ཙང་ནས་ད་ང་ཚོའི་མིང་འདི་བཙན་བྱོལ་ཟེར་ནས་མིང་བཏགས་ཀྱི་ཡིན་ད་ཟེར་ནས། དེ་དུས་ང་ཚོ་ད་འདུག་མིང་འབོད་ཕྱོགས་ཁོ་ཡི་སྐྱབས་བཅོལ་ཟེར་ནས་ནམ་རྒྱུན་ད་སྤྱིར་བཏང་ཞིག་ཁོ་རང་མིང་ཚིག་ཅིག་ཡོད་རེད་བ། ད་ང་ཚོས་དེ་དགོས་པ་རྒྱུ་མཚན་བྱས་བྱས་བཙན་བྱོལ་ཟེར་ཡག་གི་མིང་དེ་ཨོ་དེ་དུས་འདུག་སེ་ད་བཏགས་པ་རེད། དེ་ནས་མེ་ས་མ་རི་ལ་ཡ་ད་བོད་པ་དགའ་རབ་ཡོང་གི་ཡོད་རེད། འབྲུག་ནང་ལ་དགའ་རབ་ཅིག་མར་སླེབས་བསྡད་ཀྱི་ཡོད་རེད། བྱས་ནས་གཞུག་གུ་སྦག་ས་བྱས་བྱས་ད་ངས་ད་ཛ་དྲག་ངས་དེ་ཡི་དེ་ཕར་ཅིག་ལྟ་རྟོག་བྱེད་ཡག་རེད་ཅིག་ད། དེ་ནས་ད་མེ་ས་མ་རི་ད་ཟླ་བ་བཞི་པའི་ནང་ལ་བྱས་ནས་ཨ་ནི་ཡང་ཚ་བ་ཡང་འབར་ཡོང་པའི་ཁ་ཐུག་ཡིན་དུས་ཙང་ནས་ སྔོན་ལ་ཛ་དྲག་གི་སྔོན་ལ་ས་བསིལ་ས་ལ་ཞིག་འགྲོ་ཡག་ཐབས་ཤེས་ཨེ་འདུག་མི་འདུག་ཟེར། ད་འོ་གང་ལྟར་ཡང་ཡིན་59ལོ་ལ་ང་ཚོ་ཛ་དྲག་གི་གནས་ཚུལ་དེ་འདྲས་ཅིག་གི་ད་གནས་སྟངས་ཀྱི་འོག་ནས་ད་ག་འདྲ་ཆགས་ཡོང་བསམ་པའི་ཅིག་ད་ཡ་ང་ཁོ་ར་མ་གཏོགས་ཅིག་ཚོད་ཐིག་ག་གེ་ཡོད་མ་རེད། ལགས། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེ་མ་སུ་རི་ནས་བཞུགས་སྒར་རྡ་རམ་ས་ལ་དུ་གནས་སྤོས་གནང་ཡོད་རེད་ལ། སྐབས་དེ་དུས་ཡང་མ་སུ་རི་ལ་ཕེབས་པའི་རྗེས་ལ་ཨ་ནི་བཙན་བྱོལ་ནང་ལོགས་ལ་ད་གཞུང་ཞབས་པ་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་བཙན་བྱོལ་བོད་མིའི་གནས་སྟངས་ལ་གཞིགས་པའི་ཐོག་ནས་དཀའ་ངལ་སེལ་ཐབས་ག་རེ་གནང་ཡོད་མིན་དང་། འདི་གས་ཀྱི་ཐོག་ལ་ཡིན་ནའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་ཅིག་གནང་ཤག་མ་སུ་རི་རེད། ད་གཞིས་བྱེས་བླ་དཔོན་ཚང་མ་འཛོམས་པ་གནང་རེད། ད་འཛོམས་པ་གནང་ནས་ད་སྲིད་ཚབ་ཀླུ་ཁང་གཡུལ་རྒྱལ་ལྷུན་རྩེ་ནས་ཨ་ནི་སྲིད་ཚབ་བསྐོ་བཞག་སྲིད་བློན་བསྐོ་བཞག་གནང་ཚར་སོང་། ཐུགས་འགན་བཞེས་རོགས་གནང་ཞུས་གནང་། ཁོང་གིས་དགོངས་པ་མཐར་གྱིས་ཞུས་གནང་། ད་ང་ལོ་རྒས་པོ་ཡིན། གཟུགས་པོ་ཐང་ཐང་མེད། དགོངས་པ་གནང་རོགས་གནང་ཟེར་མཐར་གྱིས་ཞུས་གནང་རེད། ད་འདི་ནས་ལས་བགོས་གནང་རེད། ཨ་ནི་ད་གཞུང་ཞབས་འདི་ག་དེ་ཚང་མ་ལོག་ལ་ལས་བགོས་གནང་ནས་ཕྱག་ལས་ལས་འགན་ཀ་ཁ་འདིའི་ཁ་ཐུག་དེ་ལས་བགོས་གནང་སོང་། བཀའ་བློན་སོགས་ཚང་མས་རང་རང་གི་ཕྱག་ལས་ལས་བགོས་གནང་སྟེ། ནང་སྲིད། ཕྱི་སྲིད། ཆོས་དོན། ཤེས་རིག་དཔལ་འབྱོར། འདུ་འགོད། བདེ་སྲུང་བཅས་ལ་ངོ་ལས་ཆ་བགོས་ཀྱིས་གནང་ས། བོད་ནང་རྒྱ་དམར་དམག་མིས་བོད་མི་བསད་བཟུང་གྲངས་མེད་བྱས་རྐྱེན་འཇིགས་དངངས་ངང་མི་མང་སེར་སྐྱ་མང་པོ་མོན་རྟ་དབང་། འབྲུག་འབྲས་ལྗོངས། བལ་ཡུལ། ལ་དྭགས་སོགས་ལ་བརྒྱུད། སྤྱི་ནོར་༸གོང་ས་ཆེན་པོའི་ཕེབས་རྗེས་སུ་རྒྱ་གར་ནང་འབྱོར་འགོ་ཚུགས་པར་རྒྱ་གར་གཞུང་ནས་གནས་སྐབས་ཀྱི་འཕྲལ་སེལ་གྱི་སྐྱོབ་བཅོལ་བའི་སོག་སྒར་ཞིག་མི་ས་མ་རིར་འཛུགས་གནང་གིས་དེར་རྒྱ་གར་གྱི་འགོ་འཛིན་དང་སྨན་པ་བཅས་གོ་སྒྲིག་གནང་བ་དང་། རྒྱ་གར་དབུས་གྲོས་ཚོགས་འོག་མའི་འཐུས་མི་ཨ་ཅཱརྱ་ཀྲི་པ་ལ་ནི་ལྕམ་སུ་ཅི་ཏཱ་ར་ནས་དབུ་ཁྲིད་གནང་སྟེ། དབུས་སྐྱོབ་གསོའི་ལས་ཁུངས་གསར་འཛུགས་ཀྱིས་དེ་བརྒྱུད་གཙོ་ཆེར་རྒྱ་གར་གཞུང་དང་རྒྱ་གྲམ་དམར་པོས་གཙོས་ཕྱི་རྒྱལ་རོགས་རམ་ཁག་ནས་སྐྱོབ་གསོ་འབྲས་གྲོ་ཞིབ་འོ་རྩམ་ཨ་ཤོམ་གྱིས་བརྩམས་པ་ཤ་ཕྲེང་བྱེ་དཀར་མར་ཕྲེང་ཇ་ཚྭ་སྨན་གོས་ཆས་མདོར་ན་འབུལ་ཤིང་ཡན་གྱི་རོགས་རམ་གནང་བ། དེར་ནང་སྲིད་དབུ་འཛིན་བཀའ་བློན་ཟུར་ཁང་དང་མཁན་དྲུང་ཕ་ལྷ་བ། ལས་བྱ་སྐད་སྒྱུར་བཅས་ཕེབས་ཏེ་ཚང་མར་འཕྲལ་སེལ་སྐྱོབ་གསོ་བགོ་འགྲེམས་གནང་ས། ད་རོགས་རམ་བྱེད་ཡག་ལ་དཔེ་དངོས་གནས་དྲང་གནས་འཚང་ཁ་ཤིག་ཤིག་བྱུང་བ་རེད། དོན་གཅོད་ལས་ཁུངས་ནང་བསྡད་ཡོད་རེད། ཨ་ནི་གོ་བ་སྒུག་གི་འདུག་ནས་ས་ཆ་འདིར་བཏང་རོགས་གནང་། འདིར་བཏང་རོགས་གནང་། ཨ་ནི་ཞུས་ནས་བགོ་འགྲེམས་ལ་ཚང་མ་འདི་དབུས་སྐྱོབ་གསོའི་ནང་ནས་བྱས་པ་རེད། ད་ང་ཚོ་བང་རབ་འདི་འདྲ་ཆགས་བསྡད་པ་རེད། ད་སྐུ་ངོ་ཕ་ལྷ་དང་ཟུར་ཁང་དང་ཅི་ད་བགོ་བཤའ་རྒྱག་ག་སྒར་འདི་ཚོའི་ནང་ལ་ཐེབས་ཡོད་རེད། དང་པོ་འགོ་བཙུགས་སྟངས་རབ་འདི་འདྲས་སུ་བྱས་ནས་ད་ཁག་པོ་ཁག་པོ་བྱས་ནས་ལྡི་ལི་དོན་གཅོད་ལས་ཁུངས་ཅི་ད་དང་པོ་ཚུགས་དུས་ཧོ་ཊེལ་གཅིག་ནང་ཚུགས་པ་ཡིན། པའི་ཁང་མིག་གཅིག་གི་ནང་ལ་དོན་གཅོད་ལས་ཁུངས་ཚུགས། འདི་ནས་ག་ལེ་ག་ལེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་བྱས་དོན་གཅོད་ལས་ཁུངས་རྒྱ་ཆེན་པོ་ཆགས་པ་རེད། ད་ག་ནང་བཞིན་གྱི་ད་རྡ་རམ་ས་ལ་འདི་ཚོ་ཅི་ད་ལྟ་ཡོད་མ་རེད། མ་སུ་རི་ལ་བིར་ལ་ཧའུ་སི་ཟེར་མཁན་འདིའི་ནང་ལ་ཁང་པ་ཡག་ཤོས་རེད་འདི་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ཤིང་ཨ་ནི་ཞལ་པས་ད་དྲུང་རྩིས་ད་གཅིག་ཟེར་འདི་ཚོ་གང་ག་ལོ་ཁང་པ་གཅིག་གི་ནང་ལ་མི་བཞི་བཞི་ཉལ་བྱས་ཨ་ནི་འོ་འདི་འདྲས་སུ་བྱས་ནས་ཟླ་བ་མང་པོ་བཞུགས་པ་རེད། ཨ་ནི་ག་ལེ་ག་ལེ་ཨ་ནི་ཡར་རྒྱས་རབ་བྱུང་ནས་མི་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་གཞི་ནས་ཨ་ནི་ད་ད་ལྟའི་འདི་ག་འདི་ཡག་པོ་འདི་ག་ཆགས་པ་རེད། བྱས་ནས་རིམ་པས་མི་ག་སོགས་རེད། རྒྱ་གར་གཞུང་གི་ཐུགས་རྗེ་ཌལ་ཧོ་སི་དང་ཅམ་པ་དང་འབྲས་ལྗོངས་དང་འདི་ཚོའི་ནང་ལ་ལག་ཤེས་ཀྱི་བཟོ་གྲྭ་བཙུགས། ཨ་ནི་འདི་ཚོའི་སྒང་ལ་ག་སོགས་རེད། ད་ང་ཚོ་བོད་གཞུང་ནས་ཚང་མའི་སྒང་ལ་འགོ་འཛིན་རབ་འདི་ཚོ་བསྐོ་བཞག་གནང་། ཨ་ནི་འདི་ཞེ་དྲག་ཡོད་རེད། ད་གློ་ནད་སྙུང་ཞུ་མཁན་ཞེ་དྲག་ཡོད་རེད། འདི་ཚོ་སྒང་ག་ལོ་གློ་ནད་སྨན་ཁང་བཙུགས། དགེ་འདུན་པ་ཚོ་ཚང་མ་ལོ་སྦག་ས། སྔ་མ་དབྱིན་ཇིའི་སྐབས་ལ་བཙོན་པ་འཇུག་ས་རེད་ཟེར་གི་འདུག་ག་ད་པཎ་ཌིཏ་ནེ་རུ་ཇི་དང་སྦག་སར་བཙོན་ལ་བཅུག་ནས་པཎ་ཌིཏ་ནེ་རུ་བཞུགས་པ་རེད་ཟེར་ཡ་ཁོ་ཚོ་བཅུག་པའི་ཁང་པ་ཡོད། སྦག་ས་དེ་དགེ་འདུན་པ་ཚོས་འདི་གའི་སློབ་གཉེར་གནང་དུས་བཞུགས་ས་ཅིག་ནང་དེ་ཁང་པ་ཆུང་ཆུང་ཅིག་འདི་སྔ་མ་པཎ་ཌིཏ་ནེ་རུ་བཅུག་ས་རེད་ཅེས་ད་དེ་འདྲས་རེད། དེ་ཚོ་ཅི་ད་གི་ནང་ལ་ཨ་ནི་དགེ་འདུན་པ་ཚོ་ཚང་མ་བཞུགས། དོན་དུ་འདི་ནང་ལ་བཞུགས་རྒྱུ་བྱུང་བས་ཡག་པོ་ཞེ་དྲག་རེད། ཤིང་མི་ས་མ་རེད་ཅི་ད་བཞུགས་རྒྱུ་ནི་སྨྱུག་མའི་ཁང་པ་བྱས་ཨ་ནི་ཚ་བ་འདི་ལས་ཆེ་གི་རེད། ཡང་སྦག་སར་སླེབས་དུས་ཡང་རི་རབ་ཀྱི་སྒང་ལ་སོང་ཙང་ཏོག་ཙམ་དྲག་རུ་ཕྱིན་པ་རེད། ད་འདིའི་སྒང་ལ་ད་ཧ་ལམ་དགེ་འདུན་པ་ཕྱེད་ཀ་ཙམ་ཅིག་ཊི་བི་སྙུང་བཞུགས་ཡོད་རེད། པས་ད་གང་མིན་ཚད་སྐུ་མཉེལ་བྱས་ནས་བཞུགས་ཡོད་རེད། ད་འདི་ཚོ་ཡིན་ནའི་མེད། རོགས་རམ་ཚོགས་པ་ཚང་མ་ལོག་གི་གསོལ་ཇ་ཕུལ་གི་ཡོད་རེད། ཨེམ་ཆི་བཙུགས་བྱས་ཞེ་པོ་ཅིག་བྱུང་བ་རེད། ད་གང་གས་ཧ་རུ་བུ་རུ་ཞེ་པོ་ཅིག་གནང་སོང་། ལགས། འདི་ནས་ཡང་མུ་མཐུད་ང་ཚོ་ངོ་སྤྲོད་གནང་རོགས་གནང་། ལགས། དེ་ནས་ད་ཟླ་བ་4པའི་ཚེས་པ་25ཉིན་མོ་དེ་སྐབས་དེ་དུས་ད་བོད་གཞུང་གི་བཀའ་བློན་དང་མཐོ་རིམ་དབུ་ཁྲིད་རྣམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་འགུག་གནང་བྱས་ཚུར་ལྷན་འཛོམས་གནང་བྱས། ཨ་ནི་སྐབས་དེ་དུས་ཐོག་མར་སྤྱི་ཟླ་4པའི་ཚེས་པ་25ཉིན་མོ་དེ་ང་ཚོ་བོད་ཀྱི་ནང་ད་བཀའ་ཤག་བྱས། བཀའ་ཤག་དབུ་ལ་བྱས་པའི་ཨ་ནི་ནང་སྲིད་དང་ཕྱི་སྲིད་དང་ཆོས་དོན་དང་ཤེས་རིག་དང་ཨ་ནི་དཔལ་འབྱོར་འདུ་འགོད་བྱས་རྗེས་བཙན་བྱོལ་བོད་གཞུང་གི་ལྷན་ཁག་དྲུག་དེ་ཐོག་མར་གསར་འཛུགས་གནང་བ་རེད། ཨ་ནི་གསར་འཛུགས་གནང་བ་དང་འབྲེལ་སྐབས་དེ་དུས་ཀྱི་དེའི་འགོ་ཁྲིད་ཟེར་ན་མི་འདུག་དབུ་འཛིན་རྣམ་པ་བསྐོ་བཞག་གནང་ནས་ཐོག་མར་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་བཙན་བྱོལ་བོད་གཞུང་དབུ་བརྙེས་པ་རེད། དེའི་རྗེས་ལ་ཡང་ད་རིམ་པ་བཞིན་དུ་ང་ཚོ་ལྷན་ཁག་གོང་ལ་ཡོད་པའི་དྲུག་དེ་ཐོག་ལ་ཡང་ཨ་ནི་འཕྲོད་བསྟེན་དང་གཞུང་ཞབས་འདེམས་བསྐོ་ལྷན་ཁག་དང་། ཨ་ནི་འོས་བསྡུ་ལྷན་ཁང་དང་སྤྱི་ཁྱབ་རྩིས་ཞིབ་དང་ཆ་བགོས་དང་ཉམས་ཞིབ་དང་ཨ་ནི་རང་དབང་ཅན་གྱི་སྡེ་ཚན་ཁག་རེད། དེ་ནང་བཞིན་གྱི་ང་ཚོ་ཕྱི་དྲིལ་ཁོངས་གཏོགས་ཀྱི་ཕྱི་རྒྱལ་དོན་གཅོད་ཁག་ལ་སོགས་པ་དེ་ཚོ་དམིགས་བསལ་གྱི་གསར་འཛུགས་གནང་བྱས། ཨ་ནི་བཙན་བྱོལ་བོད་གཞུང་འདི་ང་ཚོ་ད་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་ཀྱི་འགན་འཁུར་གནང་ཡ་ལ་སོགས་པ་དེ་འདྲས་གནང་བྱས། གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་མ་ལག་བཅས་པ་ཆ་ཚང་བ་ཞིག་བཙན་བྱོལ་ནང་ལ་བཙུགས་ཐུབ་པ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ལགས། ལགས་སོ། བྱས་ཙང་ཡང་སྐབས་དེ་དུས་མ་སུ་རི་ལ་ཡང་བཞུགས་པའི་སྐབས་ལ་ཡིན་པ་ཡིན་ན་ནི་གསར་འགོད་ལྷན་ཚོགས་ཅིག་སྐོང་ཚོགས་གནང་ཡོད་རེད་ལ། དེའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་ནས་ནི་དམིགས་བསལ་ད་བོད་ནང་གི་གནས་སྟངས་དང་དེ་གའི་ལ་གཞིགས་གནང་པའི་བཀའ་སློབ་རྒྱས་པོ་ཅིག་གནང་ཡོད་དུས། འདི་དང་ནི་སྐབས་དེ་དུས་ཀྱི་བཀའ་སློབ་ཀྱི་ནང་དོན་གྱི་ཐོག་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་སོང་། མ་སུ་རི་གསར་འགྱུར་འགོད་མིའི་ཚོགས་འདུ་ཞིག་གནང་ནས་གོང་ས་མཆོག་གིས་གསུང་བཤད་གནང་བའི་སྙིང་པོ་ལ་ཟེར། ད་མ་སུ་རི་ལ་ཡང་གསར་འགྱུར་ཚོགས་པ་ཅིག་ཡོང་བ་ནས་རྒྱལ་བ་རིན་པོ་ཆེར་བཀའ་འདྲི་ཞུས་པ་ད་འདིའི་གསུང་བཤད་འདི་རེད། ཕྲན་རྒྱ་གར་དུ་འབྱོར་ནས་བཟུང་ཉིན་ལྟར་བོད་མི་མང་ལ་དཀའ་སྡུག་ཆེན་པོ་ཡོད་པའི་གནས་ཚུལ་དང་། བོད་མི་ཉམ་ཆུང་མང་པོ་དམར་གསོད་ཀྱི་སྡུག་བསྔལ་ཇེ་ཆེར་འགྲོ་བ་སོགས་གོ་ཐོས་བྱུང་། ནང་པ་སངས་རྒྱས་པའི་ཆོས་དང་བོད་མི་རིགས་རྩ་བརླག་མ་འགྲོ་བའི་ཆེད་ཕྲན་ནས་རང་བཞིན་ཁ་རོག་སྡོད་ཐབས་མེད་པར་བརྟེན། བོད་ཀྱི་གནས་ཚུལ་དངོས་འབྲེལ་རྣམས་འཛམ་གླིང་ལ་ཞུ་འབོད་དང་། ཡར་ཐོན་ཅན་གྱི་རྒྱལ་ཁབ་རྣམས་བདེན་པའི་དཔང་པོ་ཞུ་བའི་དུས་ལ་བབ་འདུག་ཅེས་དང་། བོད་དེ་སྤྱི་ལོ་1950ཐམ་པ་ཕན་རང་དབང་རང་བཙན་རྒྱལ་ཁབ་ཅིག་ཡིན། ཕྱི་ནང་གང་སར་རང་བཙན་གྱི་ཐོབ་ཐང་ལག་ལེན་དུ་བསྟར་བཞིན་པ་ཡིན། འདི་ནི་སྤྱི་ལོ་1951ལོ་རྒྱ་དམར་ནས་བཞག་པའི་གྲོས་ཆོད་ནང་དུའང་བསྟན་ཡོད། གྲོས་མཐུན་དེ་འཇོག་སྟངས་དང་དོན་ཚན་སོ་སོའི་གནད་དོན་འགོད་ཕྱོགས་ནས་རྒྱལ་ཁབ་རང་བཙན་གཉིས་བར་བཞག་པའི་རྣམ་འགྱུར་གསལ་པོ་ཡོད། དེར་བརྟེན། ཐོག་མར་བོད་ཀྱི་ས་ཐོག་ཏུ་རྒྱ་དམག་བཏང་བ་དེ་བཙན་འཛུལ་བྱས་པ་རེད། དེ་རྗེས་བཞག་པའི་གྲོས་ཆོད་དེ་ཡང་བོད་མི་མང་གི་འདོད་བློར་བབས་ནས་བཞག་པ་མིན། མེ་མདའི་རྩིས་སྤྲོད་བསྒྲིགས་ཏེ་མི་འཇོག་ཀ་མེད་བྱུང་བ་ཞིག་ཡིན། ངའི་སྐུ་ཚབ་ནས་ས་ཡིག་མ་བཞག་ན་དྲག་དཔུང་བཅུག་སྟེ་བོད་རྩ་མེད་བཟོ་རྒྱུའི་འཇིགས་སྐུལ་བསྟན་སྟབས་ས་ཡིག་མ་བཞག་ཐུ་མེད་བྱུང་བ་རེད་ཅེས་དང་། ཡང་གོང་ས་མཆོག་ནས་ཁོང་ཚོས་ངའི་མཚན་དབང་རང་འཇགས་ཁས་ལེན་བྱས་ཡོད་ཀྱང་། མྱུར་མགྱོགས་སུ་ངའི་དབང་ཆར་གནོད་སྐྱོན་དང་བོད་ལ་ཡོད་པའི་རྒྱ་མིའི་སྐུ་ཚབ་ནས་ཐོབ་ཐང་མེད་པའི་དབང་ཤེད་བྱས་ཏེ། དྲང་བདེན་གྱི་བསམ་འཆར་བརྗོད་མཁན་སྲིད་ཚབ་གཉིས་ལ་སྡང་ཟུག་བྱས་ཏེ་ལས་ཁུར་ཕྱིར་འཐེན་མི་བྱེད་ཀ་མེད་བྱུང་བ་དང་། བོད་མི་དབང་མེད་ཀྱིས་ངལ་རྩོལ་དུ་གཏོང་བ་དང་། ཁྲིམས་ཀྱི་མནར་གཅོད་དང་། དགོན་པ་དང་སྒེར་གྱི་རྒྱུ་དངོས་བཙན་འཕྲོག་བོད་ཀྱི་མི་དྲག་འགའ་ཤས་ཁྲིམས་གསོད་བཏང་བ་བཅས་ནི་རྒྱ་མིས་བོད་ལ་དབང་བསྒྱུར་བྱས་པའི་ལག་རྗེས་རེད། དེའི་རིང་ངོས་ནས་བོད་མི་མང་ལ་བློ་འགུག་དང་རྒྱ་མིའི་དཔོན་རིགས་ལའང་བབ་བརླིང་གང་ཆེ་བྱེད་དགོས་ཞེས་འབད་བརྩོན་གང་ཡོང་བྱས་ཀྱང་ཕྲན་གྱི་བསམ་པ་དང་ཕྱོགས་འགལ་ཁོ་ན་བྱས་བྱུང་། ལྷ་སར་བསྡད་ཀྱང་བོད་མི་མང་ལ་ཕན་ཐབས་ཡོང་རེ་མེད་པའི་གནས་ཚུལ་ལ་བརྟེན་ནས་རང་གི་ལུང་པ་དེ་ཉེན་ཁ་དང་རྐྱེན་ངན་ལས་གྲོལ་བའི་ཆེད་དུ་བོད་ནས་མི་ཡོང་ཐུ་མེད་བྱུང་ཞེས་དང་། གནས་ཚུལ་འདི་ནི་དངོས་འབྲེལ་ཡིན་པས་པེ་ཅིན་གཞུང་ནས་བོད་ཀྱི་གནས་ཚུལ་དངོས་འབྲེལ་རྣམས་གསལ་པོ་མི་ཤེས་པའང་ཡོང་སྲིད་པས། གལ་ཏེ་ངའི་བརྗོད་དོན་འདི་རྣམས་ལ་ཁས་ལེན་མ་བྱས་ན། བོད་ས་གནས་རང་དུ་སྤྱི་ཚོགས་ཀྱི་ཞིབ་འཇུག་པ་ཞིག་འགྲོ་རྒྱུ་ཁས་ལེན་བྱས་ན། ང་དང་ངའི་གཞུང་ནས་དགའ་བསུ་ཞུ་རྒྱུ་ཡིན། ཕན་ཚུན་གཉིས་ཀར་མ་ལྕོགས་པའི་ཚོགས་པ་འདིས་བཀའ་ཆད་གང་གནང་ལ་བརྩི་འཇོག་ཞུ་རྒྱུ་ཡིན། ད་དུང་མི་འཇུག་ཐུ་མེད་ཅིག་ལ་བོད་ལ་དགོས་ངེས་ཀྱི་བཅོས་བསྒྱུར་བྱེད་པའི་ཆེད་དང་། བོད་མི་མང་རྒྱ་མིར་བློ་ལོག་སེལ་ཐབས་སོགས་མང་པོ་ཞིག་བྱས་ཀྱང་། ཁོང་ཚོས་ཐབས་ཤེས་དེ་ཚོར་བརྩི་འཇོག་བྱས་མ་བྱུང་། རང་ངོས་ནས་བོད་མི་མང་ལ་ཕན་ཐོགས་གང་ཡང་བྱེད་ཐབས་མེད་པར་བརྟེན། རྒྱ་གར་དུ་ཆོས་ཚོགས་ལ་ཡོང་སྐབས་རེ་ཞིག་རྒྱ་གར་རང་ལ་སྡོད་རྒྱུ་གཏན་འཁེལ་ཡོད་ཀྱང་། ང་ཚོར་ཐུགས་ཁུར་དང་བྱམས་སྐྱོང་གནང་མཁན་རྒྱ་གར་སྲིད་བློན་ནེ་རུས་རྒྱ་མིའི་སྲིད་བློན་ཀྲུའུ་ཨེན་ལེ་དང་བཀའ་མོལ་གྱིས་ཁས་ལེན་མང་པོ་གནང་བའི་ཤུགས་ཀྱིས་ནེ་རུས་ཕྲན་གྱི་བསམ་བློ་དེ་བསྒྱུར་བཅོས་བྱེད་དགོས་སློབ་སྟོན་གནང་བ་དང་། བོད་ཀྱི་གནས་ཚུལ་ཇེ་ལེགས་འགྲོ་རྒྱུའི་ཡིད་ཆེས་བྱས་ཏེ་ཕྱིར་ལོག་བྱས་པ་ཡིན་ཞེས་དང་། བོད་དུ་འབྱོར་ཉིན་ནས་རྒྱ་མིའི་ལས་བྱེད་པ་ཚོས་ཁས་ལེན་བྱས་པ་རྣམས་ལག་ལེན་བསྟར་རྒྱུ་མིན་པ་གསལ་པོར་ཤེས་པའི་བློ་ཕམ་བྱུང་། དེའི་རྐྱེན་གནས་ཚུལ་ཇེ་སྡུག་ཇེ་ཞན་དུ་ཕྱིན་པ་རེད། ངས་གསལ་པོར་བརྗོད་རྒྱུར། བོད་དུ་སྤྱི་ཚོགས་དང་དཔལ་འབྱོར། སྲིད་ཀྱི་ལས་དོན་བྱེད་ཕྱོགས་བསྒྱུར་བཅོས་ངེས་པར་དགོས་ངེས་ལ། ང་དང་ངའི་གཞུང་གིས་ཡ་འགན་ནམ་ཡང་བྱས་པ་མེད། ང་ཚོའི་སྤྱི་ཚོགས་ནི་སྔར་གྱི་སྤྱི་ཚོགས་རྙིང་པ་ཞིག་ཡིན་པས། གནས་ཚུལ་དངོས་འབྲེལ་དེ་ང་ཚོས་སྦས་སྐུང་བྱེད་དོན་མེད་ཅིང་། བོད་མི་མང་གི་ཆེད་དུ་བསྒྱུར་བཅོས་ངེས་པར་དགོས་ཀྱི་རེད། ལྷག་པར་ལོ་དགུའི་རིང་ང་དང་ངའི་གཞུང་ནས་བསྒྱུར་བཅོས་བྱེད་ཐབས་བསམ་འཆར་མང་པོ་ཞིག་བཏོན་པ་དེར་མང་ཚོགས་ཀྱི་སྤྱི་མོས་ཆེ་ཡང་། རྒྱ་མིའི་དཔོན་རིགས་ནས་དུས་རྟག་ཏུ་བཀག་འགོག་བྱས་པ་རེད། རྒྱུ་མཚན་དེའི་རྐྱེན་གྱིས་བོད་ཀྱི་སྤྱི་ཚོགས་དང་དཔལ་འབྱོར་ལ་ཡར་རྒྱས་ཐོག་ལས་དོན་གྲུབ་པ་བྱུང་མ་སོང་ཞེས་དང་། དྲང་ཞིང་འོས་པའི་བཅོས་བསྒྱུར་ལ་རྒྱ་མིས་ཤ་ཞེན་གྱིས་བཀག་འགོག་ལག་ལེན་བསྟར་དུ་བཅུག་མ་བྱུང་། ད་ལྟ་ལྷ་སར་རྒྱ་གཞུང་སྐུ་ཚབ་ཁག་ནས་བསྒྱུར་བཅོས་ཀྱི་མིང་བཏགས་ཏེ་བཙན་འཕྲོག་དང་ཆོས་དང་འགལ་བའི་བྱ་སྤྱོད་གདུག་རྩུབ་ཆེན་པོ། སྲིད་བྱུས་དབང་ཤེད་ཅན་དེར་བོད་མི་མང་རྣམས་ནས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད། ངས་བོད་ཀྱི་སྐོར་བཅོས་མ་མིན་པའི་གནས་ཚུལ་དངོས་འབྲེལ་རྣམས་ཡར་ཐོན་ཅན་གྱི་འཛམ་གླིང་ལ་གསལ་པོ་ཞིག་ཞུ་ཐབས་བྱས་པ་ཡིན། དེང་སང་བདེན་པ་མིན་པའི་བྱ་བ་དེ་ནུས་ཤུགས་ཇི་ལྟར་ཆེ་ཡང་། མཐར་ཐུག་རྒྱལ་ཁ་དེ་བདེན་པ་རང་ལ་ངེས་པར་ཐོབ་ཀྱི་རེད་ཅེས་དང་། མཐའ་དོན་ཏཱ་ལའི་བླ་མ་རིན་པོ་ཆེས་ང་ཚོ་བོད་མི་སེར་སྐྱ་ཚང་མས་རྒྱ་ནག་གི་རྒྱ་ཆེའི་མི་མང་ལ་སྙིང་ནད་བྱེད་དོན་གང་ཡང་མེད། ང་ཚོ་ཞི་བདེར་སྡོད་འདོད་ཡོད་སྟབས་འཛམ་གླིང་རྒྱལ་ཁབ་ཚང་མས་ཞི་བདེ་དང་སེམས་མཐུན་གནང་རོགས་ཞུ་རྒྱུ་ཡིན། དེར་བརྟེན་རྐྱེན་ངན་གྱི་གནས་ཚུལ་འདི་ཐོག་སྤྱི་ལོ་1950ཐམ་པའི་སྔོན་གྱི་རིང་ལ་བར་མཚམས་མེད་པའི་ཐོབ་ཐང་དང་དབང་ཆ་ཇི་མུས་དེ་དག་ཁས་ལེན་ཐོག་ནས་ཞི་བའི་གྲོས་མཐུན་བྱེད་མཁན་བྱུང་ན་ང་དང་ངའི་གཞུང་ནས་དགའ་བསུ་ཞུ་རྒྱུ་ཡིན། ཞི་བའི་མཐུན་འགྲིག་གི་གྲོས་མོལ་ལེགས་འགྲིག་ཡོང་བའི་ཆ་རྐྱེན་དུ་གྲོས་མོལ་མ་ཚུགས་གོང་དགོས་ངེས་ཀྱི་ལས་དོན་འགའ་ཤས་ཤིག་འཕྲལ་ལ་སྒྲུབ་དགོས། ང་ཚོས་ཞི་བའི་ཐོག་ནས་འགྲིག་ཐབས་ཞུ་རྒྱུ་ཡིན་ཡང་ང་ཚོའི་རྒྱལ་ཁབ་ཀྱི་དབང་ཆ་དང་ཐོབ་ཐང་གནས་ཐུབ་པ་ཞིག་ངེས་པར་དགོས་ཀྱི་རེད། ང་རང་ནས་བོད་མི་མང་གི་ཚབ་བྱས་ཏེ་ཁྱེད་རང་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་པ་དང་། ད་འདིའི་ཁ་ཐུག་དེ་ཚགས་པར་རྒྱག་མཁན་ཐོག་ལ་བཀའ་མོལ་ཞེ་པོ་ཅིག་མང་པོ་གནང་ཡོད་རེད། ལོང་། ད་ད་ལྟ་གོང་ལ་བཀའ་མོལ་བྱུང་སོང་། ད་རྒྱལ་བ་རིན་པོ་ཆེ་ད་བོད་ནས་ནི་རྒྱ་གར་ནང་ལོགས་ལ་འདུག་སེ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་རེད་ལ། ཐོག་མར་དེ་ཡིན་པ་ཡིན་ན་མ་སུ་རི་ལ་བཞུགས་གདན་འཇགས་ཡོད་རེད། ནི་དེ་ནས་རྗེས་ལ་ད་མ་སུ་རི་ནས་ནི་བཞུགས་སྒར་རྡ་རམ་ས་ལ་གནས་སྤོས་གནང་པ་དང་། ནི་སྐབས་དེ་དུས་ཀྱི་ད་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡིན་ན་ཡང་བཞུགས་སྒར་ལ་གནས་སྤོས་གནང་པ་དང་། དེ་གའི་ཐོག་ལ་རྒྱལ་བ་རིན་པོ་ཆེ་ནས་དེའི་སྔོན་ལ་ངོ་སྤྲོད་གནང་མྱོང་འདུག་ལ། ནི་ཡང་ང་ཚོ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་མུ་མཐུད་སྐབས་དེ་དུས་ཀྱི་གནས་ཚུལ་ཡང་ཁག་ཅིག་འགྲེལ་བཤད་ཞིག་གནང་རོགས་གནང་། དེ་ལྟར་དེ་ནས་1960ཐམ་པ་ལོའི་ཟླ་བ་4པའི་ཚེས་པ་29ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གནས་སྐབས་ཀྱི་བཞུགས་སྒར་མ་སུ་རི་ནས་ཨ་ནི་ཆིབས་བསྐྱོད་གནང་བྱས། ཚེས་པ་30འི་ཉིན་མོ་དེ་ད་ལྟའི་ང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་ཞབས་སོར་འཁོད། ཨ་ནི་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ས་དེ་བཞུགས་སྒར་རྡ་རམ་ས་ལའི་ད་ལྟ་ས་འོག་ཨ་ཤ་རམ་ཟེར་གྱི་ང་ཚོ་རྡ་རམ་ས་ལའི་རི་ཁྲོད་ཀྱི་ཡོད་སའི་དེ་བཞུགས་གདན་འཇགས་པ་རེད། དེ་ནས་བྱས་པ་ཅིག་1968བར་དུ་ལོ་ངོ་8རིང་ག་ས་འོག་ཨ་ཤ་རམ་ལ་བཞུགས། དེ་ནས་1968ལོ་ལ་ད་ལྟའི་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་ལ་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་གསར་བཞེངས་གནང་ནས། ཨ་ནི་68ལོ་ལ་མར་སྤོས་པ་གནང་། ཨ་ནི་69ནས་ཨ་ནི་ད་ལྟའི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གསར་བཞེངས་གནང་ནས། 70ཐམ་པའི་ལོ་ལ་ཡང་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གསར་བཞེངས་ལེགས་གྲུབ་ཟིན། ལེགས་གྲུབ་ཟིན་པའི་དགའ་སྟོན་དང་འབྲེལ་བྱས་ཨ་ནི་1970ཐམ་པའི་ལོ་ལ་ཡང་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་མ་དང་པོ་དེ་གནང་བ་རེད། དེ་དང་འབྲེལ་བྱས་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཆ་བཞག་པ་ཡིན་ན། ད་རྒྱལ་མཆོག་སྐུ་ཕྲེང་གཉིས་པ་ནས་བྱས་པ་ཅིག་གིས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་བར་དུ་སྔགས་པ་གྲྭ་ཚང་ཆགས་ཀྱི་ཡོད་རེད། ལོ་400ལྷག་ཅིག་གི་ལོ་རྒྱུས་རིང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་1970ཐམ་པ་ལོའི་ལོ་གསར་ཚེས་པ་1གི་ཉིན་མོ་དེ་གྲྭ་ཚང་ལ་ཡང་ཨ་ནི་གཞུང་ཆེན་མཚན་ཉིད་ཁང་ལ་སློབ་གཉེར་བྱེད་དགོས་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་དེ་འདྲས་ཀྱི་ཨ་ནི་ལམ་སྟོན་བཀའ་སློབ་དང་འབྲེལ་བྱས། ཨ་ནི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཨ་ནི་གཞུང་ཆེན་མཚན་ཉིད་ཀྱི་སྲོལ་གཏོད་ཡ་དང་འབྲེལ་བྱས། ལོ་གསར་ཚེས་པ་1ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མཚན་ཉིད་ཀྱི་རྒྱུགས་གཞི་དང་འབྲེལ་བྱས་མཚན་ཉིད་སྲོལ་བཟང་གཏོད་པ་ལ་སོགས་པ་འོ་ད་དེ་འདྲ་བྱུང་བ་རེད་ལགས། ལོང་། ད་དེ་ཡིན་ན་ནི་བཞུགས་སྒར་རྡ་རམ་ས་ལ་ཡར་སྤོས་གནང་གྲུབ་པའི་རྗེས་ལ་ད་དམིགས་བསལ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་ཡིན་ནའི་མཚན་ཉིད་གཟིགས་ཡ་ད་དེ་གས་ནི་དབུ་འཛུགས་གནང་པ་ཅིག་གི་ཆགས་གནང་གི་ཡོད་ས་རེད་ལ། དེའི་སྐབས་ལ་ཆ་བཞག་པ་ཡིན་ནའི་ད་དམིགས་བསལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ནི་བོད་ཀྱི་བདེན་མཐའ་སེལ་ཐབས་ཀྱི་ཐོག་ལ་ཞུ་སྐུལ་གནང་ཡ་དང་དེ་འདྲས་ཀྱི་ཕྱག་ལས་ཡིན་ནའི་རྒྱ་ཆེན་པོ་ཅིག་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་བོད་ཀྱི་བདེན་མཐའ་སེལ་ཐབས་ལ་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་གྱི་ད་སྐོར་དེ་ཚོ་ཞུ་སྐུལ་རིམ་པ་མང་པོ་གནང་ཡོད་རེད། གནང་ནང་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནས་ད་འགྲོ་བ་མིའི་ང་ཚོ་བོད་པ་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་རེད། རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་སོགས་པ་དེ་གས་སྤྲོད་དགོས་ཡ་གི་ད་རྒྱབ་སྐྱོར་གྱི་གྲོས་ཆོད་ལ་ཆ་བཞག་པ་ཡིན་ན་1959 1961 1965ཆ་བྱས་ལོ་གསུམ་སོ་སོ་ལ་ཡང་ཨ་ནི་གྲོས་ཆོད་ཀྱི་ད་རྒྱབ་སྐྱོར་དེ་འདྲས་ཀྱི་གྲོས་ཆོད་བཞག་ཐུབ་པ་དེ་འདྲས་བྱུང་ཡོད་རེད་ལགས། གྲུབ་འབྲས་ལ་ཆ་བཞག་ན། ལོང་། ཏག་ཏག་ད་སྐབས་དེ་དུས་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཆ་བཞག་ནས་ཡང་བོད་སྐོར་ལ་ད་གྲོས་ཆོད་ཁག་རིམ་པ་འདུག་སེ་བཞག་གནང་ཡོད་ལ། དེའི་ཐོག་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གནང་ཡ་དེ་གའི་དབུ་འཛུགས་གནང་པའི་སྐོར་ལ་ཡང་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་བཞག་དུམ་བུ་འདི་ཅིག་གསན་རོགས་གནང་། ད་རྒྱལ་བ་རིན་པོ་ཆེ་དཔེ་ཐུགས་འུ་རུ་ཐུག་ནས་ཚགས་པར་ནང་ལ་བཀའ་མོལ་གནང་གི་ཡོད་རེད་བ། རྒྱ་མི་དང་འགྲིག་ཐབས་གནང་གི་ཡིན་གསུངས་ནས་ཙང་ནས་འདི་མ་བྱས་པས་བོད་ནང་ལ་རྡོག་རོལ་གཏོང་རྐྱང་རེད་བྱས་ཙང་ད་ཡ་མ་གནང་ཡ་བྱས་ཡོད་མ་རེད། ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུགས་གནང་ཡ་གི་ད་དེ་དུས་ཚོད་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ལྡི་ལི་མར་ཆུ་ནང་ནས་ཨ་ནི་སབ་རུ་ཧའུ་སི་ཟེར་འདི་ནང་དེ་ཨ་ནི་བཀའ་མོལ་གནང་རེད། རྒྱལ་བ་རིན་པོ་ཆེ་དང་པོ་ད་ང་ཚོས་རྒྱལ་ཚོགས་ལ་ཞུགས་ཀྱི་ཡིན་ཟེར་ཡ་ཁྱབ་བསྒྲགས་གནང་ཡ་དེ་སབ་རུ་ཧའུ་སི་ནང་ལ་གནང་རེད། ད་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་འདི་གསུངས་པ་འདི་ཚང་ལྡི་ལི་ལ་གསུང་བཤད་མང་ཤོས་གནང་ཡ་དེ་རེད། ད་འདི་ག་དེ་འགྲེལ་བཤད་རབ་སྙིང་པོ་སྙིང་པོ་རབ་དེ་ནི་སུ་ཟ་རན་ཌི་དང་སོ་བ་རན་ཌིའི་སྐོར་ལ་བཀའ་མོལ་གནང་གི་ཡོད་རེད། སུ་ཟ་རན་ཌི་དེ་དཔེ་མང་པོ་ཞིག་བཤད་ནས་སུ་ཟ་རན་ཌི་ཁོངས་ཡིན་བྱས་ནས་དེ་རེད། ཏུ་ནི་སི་ཡ་དང་བུལ་གྷི་རི་ཡ་ཅན་དེ་ཚོ་ད་ཏུར་ཀི་སུ་ཟ་རན་ཌི་ཁོངས་ལ་ཡོད་རེད་དེ། ཁོང་ཚོས་རྒྱལ་ཁབ་གཞན་པ་ལ་ཆིངས་ཡིག་རྒྱག་གི་ཡོད་རེད། ཆིངས་ཡིག་རྒྱབ་བྱས་ཙང་སུ་ཟ་རན་ཌི་ཤུགས་མེད་པ་བྱས་བཞག་ཅེས་ནས་གསུང་གི་ཡོད་རེད། ད་འདི་ནང་བཞིན་བོད་ལ་རྒྱ་མིའི་སུ་ཟ་རན་ཌི་མིང་ཅིག་ཡོད་རེད་དེ། བོད་པས་གོར་ཁ་དང་ད་ག་ནང་བཞིན་གྱི་སོག་པོ་དང་དབྱིན་ཇི་ཅིག་དང་ཆིངས་ཡིག་མང་པོ་བརྒྱབ་ཙང་ སུ་ཛ་རན་ཊི་དེའི་ཐོག་ནས་མེད་པ་བྱས་པ་ཡིན་གསུང་གི་ཡོད་རེད། ད་དོན་དག་སྙིང་པོ་རུ་དེ་སུ་ཛ་རན་ཊི་དང་སོ་ཝ་རན་ཊི། སོ་ཝ་རན་ཊི་ཟེར་མཁན་དེ་ནི་འདི་རེད་པ། ག་རེ་ཟེར་རེད། དབང་ཆ་ཆེ་ཤོས་དེ། དབང་ཆ་ཆེ་ཤོས་ཡོད་པ་དེ། སུ་ཛ་རན་ཊི་ཟེར་མཁན་དེ་ནི་མིང་ཙམ་གྱི་དབང་ཆ་དེ་རེད། བྱས་ཙང་འདིའི་སྐོར་ལ་བཀའ་མོལ་གནང་། ད་ང་ཚོས་ཨིན་ཌི་པེན་ཌེན་ཊི་ནང་བཞིན་ག་ཚོད་རང་དབང་རང་བཙན་ནང་བཞིན་ཅིག་ཆགས་འགྲོ་གི་ཡོད་རེད། ད་གཟོད་དཔེ་མང་པོ་ཞིག་བསྟན་གནང་འདུག་རྒྱལ་བ་རིན་པོ་ཆེ། ད་དེ་ལས་ལུང་པ་དེ་ལས་ཅི་འདྲ་བྱས་པ་རེད། ལུང་པ་དེ་ལས་ཅི་འདྲ་བྱས་པ་རེད། ད་སིབ་ར་ཧོ་སི་ལ་བཀའ་མོལ་འདི་ཞེ་པོ་ཅིག་གནང་ནས་རྒྱ་གར་གཞུང་འདིའི་སྐབས་དེ་དཔེ་དངོས་གནས་དྲང་གནས་གཏིང་ནས་འདིར་ཞེ་དྲག་བྱུང་ཡོད་རེད། འཕྲལ་ཁང་པའི་ག་སོག་རེད། འདིར་མ་བྱས་པ་རེད་དེ། གཏིང་ནས་ད་འདི་ཞེ་དྲག་རྒྱས་པོ་བྱུང་ཡོད་རེད། ད་འདི་རྒྱལ་བ་རིན་པོ་ཆེ་གསུང་བཤད་འདི་དཔེ་རྒྱུན་རིང་ཞེ་པོ་ཅིག་གནང་སོང་། འདི་འདྲ་འདུག་ཨ་ནི་རྒྱལ་ཚོགས་ལ་ཞུགས་གནང་དུས་སུ། ད་འདི་ཚོ་རྒྱལ་ཚོགས་ལ་ཞུགས་གནང་དུས་སུ་གང་ག་འདི་ཆེ་དག་རེད། སྲིད་དོན་གྱི་ཐོག་ནས་བྱུང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཤུགས་ཆེན་པོ་ཅིག་སྲིད་དོན་གྱི་ཐོག་ནས་ནམ་རྒྱུན་ཞུས་ན་རྒྱལ་ཁབ་འདི་ཚོས་ང་ཚོ་རྒྱབ་སྐྱོར་ཡོང་གི་ཡོད་མ་རེད། ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཞུས་ན་ཨ་ནི་རིམ་པས་རིམ་པས་གོམ་པ་སྐྱོན་ཡག་གི་ཐབས་ཤེས་གནང་ཡོད་རེད། རྒྱལ་ཚོགས་ལ་ཞུ་ཡག་འགོ་བཙུགས་ཡག་དེ་སབ་ར་ཧ་སི་དེ་བཙུགས་གནང་། དེ་ནས་ཨ་ནི་སྲིད་བློན་དེ་ཚོ་མཇལ་ར་གནང་། ཨ་ནི་ཕྱི་རྒྱལ་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་མཇལ་ར་གནང་རྗེས། འོ་ད་འདི་འདྲ་ཅིག་གནང་ནས་མཐའ་མ་ཨ་ནི་རྒྱལ་ཚོགས་ལ་ཞུ་རྒྱུ་ཐུགས་གཏན་འཁེལ་རེད། རྒྱལ་ཚོགས་ལ་ཞུགས་གནང་བའི་སྐབས་ལ་སྐུ་ཚབ་ལ་སྐུ་ངོ་རྒྱ་ལོ་ལགས་ཕེབས་པ་རེད། ང་ཡང་གཏོང་གནང་བྱུང་། ཨ་ནི་ས་འདུ་རིན་ཆེན་ལགས་བྱས་ང་ཚོ་གསུམ་རྒྱལ་ཚོགས་ལ་ཞུ་གར་ཕྱིན་པ་རེད། རྒྱལ་ཚོགས་ལ་ཞུ་གར་འགྲོ་སྐབས་འདི་ནས་ཕར་ཕྱིན་ནས་དབྱིན་ལན་ལ་ཕྱིན་པ་རེད། དབྱིན་ལན་ལ་ཕྱིན་ནས་དབྱིན་ལན་ནས་བོད་དོན་ཚོགས་པ་དེ་ཚོས་རོགས་རམ་བྱས། དབྱིན་ལན་ནང་གི་དཔོན་པོ་དེ་ཚོ་གང་གས་ཞེ་དྲག་ཡག་པོ་གནང་གི་འདུག་ཨ་ནི་ང་ཚོ་ནིའུ་ཡོག་ལ་ཕྱིན། རྒྱལ་ཚོགས་ནང་ལ་ཕྱིན་པའི་སྒང་ལ་ཨ་ནི་བོད་ཀྱི་གནས་ཚུལ་དེ་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ད་བོད་པའི་ཁྱབ་བསྒྲགས་མེད་ཙང་ད་དེའི་ཁ་ཐུག་དེ་གཞི་ནས་འདི་བཟོ་གནང་ཡོད་རེད། པུ་ཤུམ་དམ་དང་ཁོང་ཚོས་བཟོ་གནང་ནས་དེབ་ཅིག་བཟོ་གནང་ཡོད། བོད་ཀྱི་གནས་སྟངས་འདི་གས་དེ། འོ་ད་འདི་གས་དེ་བཀྲམ། ཁོང་ཚོ་ཚང་མའི་སྐུ་མདུན་ལ་བྱོན། ད་སེ་ཀྱུ་རི་ཊི་ཀའུན་སིལ་ནང་ལ་ང་ཚོ་ཡག་པོ་བྱུང་བ་རེད། རྒྱལ་ཁབ་43གྱིས་ང་ཚོ་རྒྱབ་སྐྱོར་བྱས་པ་རེད། རྒྱལ་ཁབ་11གིས་ང་ཚོ་ཁ་གཏད་བཅག་པ་རེད། རྒྱལ་ཁབ་25ས་བར་གནས་ལ་ཞུགས་པ་རེད། རྒྱ་གར་གཞུང་བར་གནས་ལ་ཞུགས་མཁན་གྲངས་རེད། ད་འདི་ནས་ཨ་ནི་འདི་རྒྱལ་ཚོགས་ནང་ལ་ཕྱིན། མཐའ་མ་འདི་ཨ་ནི་ཁོ་ཚོས་བོཊ་ཟེར་འདི་འོས་འདི་འདི་བྱས་པའི་སྒང་ལ་ཨ་ནི། 1959ཟླ་བ་10པའི་ཚེས་པ་20ཐམ་པ་དང་21གཉིས་ལ་གཟའ་ལྷག་པ་དང་ཕུར་བུ་རེད། དེ་གཉིས་ཀ་འདི་ད་ང་ཚོའི་ཞུ་རྒྱུ་ལ་ཨའི་ལན་ཌ་ཡོད་རེད། མ་ལ་ཤི་ཡ་ཡོད་རེད། ཨལ་སལ་བ་ཌོར་ཡོད་རེད། རྒྱལ་ཁབ་འདི་གསུམ་གྱི་ང་ཚོའི་ཞུ་རྒྱུ་རེད། ང་ཚོ་ཟུར་ཉན་རེད། ཟུར་གཅིག་ལ་བསྡད་དགོས་ཀྱི་ཡོད། ང་ཚོ་རྒྱབ་སྐྱོར་བྱེད་མཁན་45འདུག་འདི་བྱེད་མཁན་འགལ་ཟླ་བྱེད་མཁན་རྒྱལ་ཁབ་དགུ་འདུག་བར་གནས་ལ་རྒྱལ་ཁབ་26བྱས་ནས་ཨ་ནི་ང་ཚོ་ཐབས་སུ་ནམ་རྒྱུན་ཕི་ནས་ཚོ་ཚོགས་འདུའི་སྟེང་ནས་ང་ཚོའི་རྒྱབ་སྐྱོར་བྱེད་མཁན་གྱི་གྲས་ནས་ད་རྐང་ཞུ་རྒྱུ་བྱེད་མཁན་གྱི་དེ་ཚོར་ཨའི་ལན་གྱི་ཕྱི་རྒྱལ་བློན་ཆེན་དང་ད་ག་ནང་བཞིན་མ་ལ་ཤི་ཕྱི་རྒྱལ་བློན་ཆེན་ཁོང་ཚོ་ཡར་བཞེངས་ཕེབས་ནས་ཨ་ནི་ང་ཚོ་ལག་པ་དང་ག་ཕེབས་བྱུང་། ད་དེའི་སྐད་ལ་ད་དངོས་གནས་དྲང་གནས་སེམས་ཀྱི་ནང་ལ་དཔེ་ཞེ་པོ་ཅིག་དེ་ཡོང་གི་འདུག་ག་སོག་རེད། ད་དགའ་རྟགས་རབ་ཆོད་ནས་ད་རྒྱལ་ཚོགས་ཆེན་པོ་འདི་ནང་ནས་ང་ཚོ་ཐོབ་པ་རེད་པ། གྲ་སྒྲིག་ཞེ་དྲག་ཡག་པོ་བྱུང་བ་རེད། གྲོས་ཆོད་འདི་འདི་རེད། བོད་མི་མང་ལ་གཞན་དག་ཡོངས་དང་འདྲ་བར་ཆོས་སྲིད་ཀྱི་བྱ་གཞག་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གང་ཅིར་དབྱེ་བ་མེད་པའི་རང་འདོད་ཀྱི་ཐོབ་ཐང་ཡོད་པ་རྩ་འཛིན་ཡོད་ས། ད་བོད་མི་མང་གིས་སྔར་ནས་རྒྱུན་འཛིན་བྱེད་བཞིན་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྔར་སྲོལ་རང་སྲིད་འཛིན་སྐྱོང་བྱེད་པར་དོ་སྣང་བྱེད་བཞིན་ཡོད། ༸གོང་ས་༸སྐྱབས་མགོན་སྐུ་ངོ་མའི་གསུང་བཤད་ཀྱིས་མཚོན་གནས་ཚུལ་ཁག་ནང་གསལ། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཙན་ཤེད་ཀྱིས་འཕྲོག་འདུག་པ་བློ་ཕམ་ཧ་ཅང་གི་ཆེན་པོ་ཡོད། འགན་འཁུར་ཅན་གྱི་དབུ་ཁྲིད་རྣམ་པས་ཉེན་ཚབས་ཆེ་བའི་གནས་ཚུལ་ལྷིང་འཇགས་སུ་གཏོང་བ་དང་རྒྱལ་སྤྱིའི་འབྲེལ་བ་ཡར་རྒྱས་སུ་གཏོང་རྒྱུར་དོན་དམ་འབད་བརྩོན་གནང་བའི་སྐབས་སུ། བྱེད་རྐྱེན་འདི་དག་གིས་རྒྱལ་སྤྱིའི་གནས་ཚུལ་ཉེན་ཚབས་ཇེ་ཆེ་དང་མི་མང་དབར་གྱི་འབྲེལ་བ་ཇེ་སྡུག་ཏུ་འགྲོ་བ་འདི་ལ་བློ་གཡེང་ཤིན་ཏུ་ཆེན་པོ་ཡོད། ཁྲིམས་ལུགས་དྲང་འཛིན་གྱི་གཞི་རྩའི་ཐོག་ནས་འཛམ་གླིང་ཞི་བདེ་གོང་འཕེལ་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་དང་ཡོངས་ཁྱབ་གསལ་བསྒྲགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩ་དོན་ལ་བརྩི་འཇོག་ངེས་པར་དུ་བྱ་རྒྱུ་ཡིད་ཆེས་ཤུགས་ཆེ་ཡོད། ད་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཁོང་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནས་སྟངས་ལ་བརྩི་འཇོག་དགོས་ཞེས་འབོད་སྐུལ་བྱ་རྒྱུ་ཡིན་ཞེས་ཐག་གཅོད་གནང་བ་རེད། ད་ཐག་གཅོད་རྒྱལ་ཚོགས་ཀྱི་ཐག་གཅོད་འདི་རེད། ད་རྒྱལ་ཚོགས་སྔ་ཕྱི་གསུམ་བྱུང་བ་ནས་ཐག་གཅོད་དང་པོ་དེ་འདི་རེད། འགྲོ་བ་མིའི་ཐོབ་ཐང་དེ་གསུམ་པའི་སྐབས་ལ་ཁེ་དབང་རང་འདོད་རང་སྤྱོད་ཟེར་དེ་ཐོབ་ཐང་བྱུང་ཡོད་རེད། ཁེ་དབང་རང་འདོད་རང་སྤྱོད་ཟེར་མཁན་དེ་བྱུང་བའི་སྒང་ལ་ང་ཚོས་ད་སྲིད་དོན་ཐོག་ལ་ཡང་ཐོབ་པ་སླེབས་ཚར་རེད། ཡག་པོ་ཞེ་དྲག་ཡོད། ད་བོད་པའི་མི་རང་གི་རྒྱ་མི་དགའ་དང་བོད་པ་དགའ་ཐབས་ཤེས་བྱས་དེ་རེད། ད་སོ་སོས་ཐག་བཅད་རྒྱུ་རེད། མི་མང་གིས་ཐག་བཅད་ཡག་གི་འདི་སྒང་སླེབས་ཚར་རེད། འདི་བར་དུ་ང་ཚོས་འདི་ནས་ཨ་ནི་ཡར་འགྲོ་ཐུབ་ན་སྲིད་དོན་ཐོག་ལ་འགྲོ་གི་ཡོད་རེད། ད་ལྟ་ང་ཚོ་རྒྱལ་ཚོགས་ཀྱི་ནང་ལ་མཚམས་འདི་འདྲ་ཅིག་བསྡད་ཡོད་རེད། ཨོ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལོགས་ལ་འདུག་སེ་ཞབས་སོར་འཁོད་གནང་པའི་རྗེས་ལ་ཡིན་པ་ཡིན་ན། ད་ དམིགས་བསལ་ད་བཙན་བྱོལ་གྱི་འཚོ་བ་གསར་པ་ཅིག་ད་དབུ་འཛུགས་ཅིག་གནང་ཡོད་རེད། འདི་ནས་ད་རྒྱལ་བ་རིན་པོ་ཆེ་ནས་དབུས་པའི་ནི་བོད་མི་མང་པོ་ཞེ་པོ་ཅིག་ད་བཙན་བྱོལ་ནང་ལོགས་ལ་འདུག་སེ་རིམ་པས་ཕེབས་ཀྱི་ཡོད་རེད་ལ། ད་ཁོ་རང་ཚོའི་ཡང་དཀའ་ངལ་སེལ་གནང་ཡ་དེ་ལས་ད་སྐབས་དེ་དུས་ཀྱི་ནི་ཐུགས་འགན་ཆེ་ཤོས་ཅིག་ཆགས་གནང་གི་ཡོད་རེད། བྱས་ཙང་འདི་འདྲས་ཅིག་གི་དང་དུས་མཚུངས་ནི་མུ་མཐུད་བྱས་ཡང་བཙན་བྱོལ་ནང་ལོགས་ལ་ནི་དམངས་གཙོའི་གཞུང་ཅིག་ནི་གསར་འཛུགས་གནང་ཡ་དང་ནི་དེ་ནས་རིམ་པས་ད་དམངས་གཙོའི་འཕེལ་རིམ་གཞིར་བཟུང་གི་རྩ་ཁྲིམས་གཏན་འབེབས་གནང་ཡ་དང་དེ་འདྲས་ཀྱི་ཕྱག་ལས་ཡིན་ནའི་རྒྱ་ཆེན་པོ་ཞེ་པོ་ཅིག་གི་གནང་ཡོད་དུས། མུ་མཐུད་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ད་འདི་ཡིན་ནའི་1960ཐམ་པའི་སྤྱི་ཟླ་དགུ་པའི་ཚེས་2ཀྱི་ཉིན་མོ་དེ་དམིགས་བསལ་གྱི་ད་ཆོལ་གསུམ་གྱི་བོད་མིའི་འཐུས་མི་ལས་གྲུབ་པའི་ནི་ཚོགས་འདུ་འདི་འདྲས་ཅིག་སྐོང་ཚོགས་གནང་ཡ་དང་། ད་ད་ལྟ་ཆ་བཞག་པ་ཡིན་ནའི་ལས་ལོ་ལྟར་སྤྱི་ཟླ་དགུ་པའི་ཚེས་པ་2ཀྱི་ཉིན་མོ་དེ་ཡིན་པ་ཡིན་ན་བོད་མིའི་དམངས་གཙོའི་ཉིན་མོ་བྱས་བྱས་དམངས་གཙོའི་དུས་ཆེན་སྲུང་བརྩི་ཅིག་ཞུ་དང་ཞུ་བཞིན་པ་ཅིག་བྱེད་ཀྱི་ཡོད་རེད་བ། ཨོ་ད་ག་རང་རེད། ད་ཐོག་མར་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆབ་སྲིད་ཐུགས་འགན་བཞེས་པའི་རྗེས་ལ་ཡང་1952ལོ་ལ་ལེགས་བཅོས་སྤྱི་ཚོགས་ལས་ཁུངས་བཙུགས་གནང་བ་རེད། 1954ལོ་ལ་ཡང་ཨ་ནི་གྱོད་ཞིབ་ལས་ཁུངས་ལ་སོགས་པ་དེ་འདྲས་གསར་འཛུགས་གནང་ནས་དམིགས་བསལ་གྱི་ད་སྤྱི་ཚོགས་ཡར་རྒྱས་དང་དེ་འདྲས་ལ་ཡང་དམིགས་བསལ་དགོངས་པ་བཞེས་ནས་མཛད་པ་འཕྲིན་ལས་རླབས་ཆེན་པོ་ཅིག་བསྐྱངས་གནང་ཡོད་རེད། ད་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཆ་བཞག་པ་ཡིན་ན་1960ཐམ་པ་ལོའི་ཟླ་བ་དགུ་པའི་ཚེས་པ་2ཉིན་མོ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་སྐུ་ན་ཆུང་ཆུང་སྐབས་ནས་དགོངས་པ་ལ་ཡོད་པ་ནང་བཞིན་བྱས་ང་ཚོ་བོད་ཆོལ་ཁ་གསུམ་ཆོས་ལུགས་དང་བཅས་པའི་ཨ་ནི་ཐོག་མར་1960ཐམ་པའི་ལོ་ལ་ཡང་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་དེ་ཞལ་གྲངས་13བསྐོ་བཞག་གནང་ནས་ཨ་ནི་སྤྱི་འཐུས་ལྷན་ཁང་ཟེར་དེ་གསར་འཛུགས་གནང་བྱས། དེ་ནས་བྱས་པ་ཅིག་གིས་ང་ཚོ་སྐབས་དེ་དུས་ཀྱི་སྤྱི་འཐུས་ལྷན་ཚོགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་དང་དམ་འབུལ་ཞུས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་བོད་ཀྱི་ཆོས་སྲིད་གཉིས་ལྡན་གྱི་ད་གང་ལྟར་དམངས་གཙོའི་གཞུང་དབུ་བརྙེས་པ་དེའི་མཛད་སྒོ་ཐོག་མར་བསྐྱངས་པ་ནས་བྱས་པ་ཅིག་ད་ལྟ་བར་དུ་ང་ཚོ་ཟླ་བ་དགུ་པའི་ཚེས་པ་2ཉིན་མོ་དེ་དམངས་གཙོའི་དུས་ཆེན་གྱི་སྲུང་བརྩི་ཞུ་སྟངས་འདི་ད་ཐོག་མ་དེ་ནས་དབུ་བརྙེས་པ་རེད། དེ་ཡིན་དུས་ད་དེའི་གོང་ལ་ཡང་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ཆབ་སྲིད་ཀྱི་ལམ་ལུགས་འདི་རྒྱལ་པོའི་ལམ་ལུགས་སོགས་ཀྱི་རེད། དེ་ཡིན་པ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་1960ཐམ་པ་ལོའི་ཟླ་བ་དགུ་པའི་ཚེས་པ་2ཉིན་མོ་དམངས་གཙོའི་གསོལ་རས་མར་ད་བཙན་ཐབས་ལ་ཡང་གསོལ་རས་གནང་བ་ཅིག་བཀའ་དྲིན་ཧ་ཅང་གི་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ད་ང་ཚོ་དམངས་གཙོའི་འཕེལ་རིམ་ཆ་བཞག་པ་ཡིན་ན་1961ལོའི་ཟླ་བ་གསུམ་པའི་ཚེས་པ་10ང་ཚོ་ཡོངས་ཁྱབ་གསུམ་བཅུའི་དུས་དྲན་གྱི་ཉི་མ་དང་བསྟུན་བྱས་མ་འོངས་བོད་ཀྱི་རྩ་ཁྲིམས་གསར་པའི་ཟིན་བྲིས་ང་ཚོ་བོད་དམངས་ཚོ་ལ་ཡང་ཐོག་མར་འགྲེམས་སྤེལ་གནང་ཡོད་རེད། དེ་ནས་63ལོའི་ཡང་ཟླ་བ་གསུམ་པའི་ཚེས་པ་10ཡོངས་ཁྱབ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དང་སྦྲགས་བྱས་ཨ་ནི་དེའི་སྔོན་ལ་ད་ལྟ་61ལོའི་རྩ་ཁྲིམས་ཟིན་བྲིས་ལ་ཡང་བསྐྱར་ཞིབ་གནང་བྱས་དོན་ཚན་77ཡོད་པའི་ཨ་ནི་རྩ་ཁྲིམས་རྒྱས་པ་དེ་གཏན་འབེབས་བྱས་རྗེས་གང་ལྟར་ཡོངས་གྲགས་ལ་ཡང་གསལ་བསྒྲགས་གནང་ཡོད་རེད། དེ་ནས་1992ལོའི་ཟླ་བ་གཉིས་པའི་ཚེས་པ་11ཉིན་མོ་དེ་བོད་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་གནང་ནས་གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་དམངས་གཙོའི་ཀ་བ་གསུམ་ལ་སོགས་པ་དེ་གྱད་ཆ་ཚང་ཅིག་གསར་འཛུགས་གནང་ནས་ད་བོད་རྒྱལ་ཁབ་དང་མི་རིགས་དང་ཚང་མ་ལོག་གི་ང་ཚོ་འཕྲལ་དང་ཕུགས་གང་ས་ཅི་ཐད་ནས་ཨ་ནི་དམངས་གཙོའི་ལམ་ལུགས་ཚད་ལྡན་ཅིག་ཡོང་ཡ་ལ་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་པ་བཞེས་ཡོད་རེད། མཛད་པ་བསྐྱངས་ཡོད་རེད། དེ་ནས་བསྟུན་བྱས་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་འཛིན་སྐྱོང་བཀའ་ཤག་ཁྲིམས་ལུགས་དབང་འཛིན་ཁྲིམས་བཟོ་སྤྱི་འཐུས་བྱས་བྱས་དམངས་གཙོའི་ཀ་བ་གསུམ་དང་ལྡན་པའི་གཞུང་གི་ཆ་ལག་ཡོངས་རྫོགས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་ཅིག་གི་ད་གཞུང་འདི་ཆགས་པ་རེད། ད་ལྟ་གོང་ལ་ངོ་སྤྲོད་གནང་པའི་ད་དམངས་གཙོའི་གཞུང་ནི་དབུ་བརྙེས་གནང་པ་དང་དེ་གས་ཀྱི་ཐོག་ནས་ཡིན་ནའི་ཡང་བཙན་བྱོལ་ནང་གི་དམངས་གཙོའི་འཕེལ་རིམ་གྱི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་ཡང་ངོ་སྤྲོད་འདུག་སེ་ཞིག་གནང་ཤག། 59ལོ་ལ་ཡ་ད་ང་ཚོ་བཙན་བྱོལ་སླེབས་པ་རེད། བཙན་བྱོལ་སླེབས་ནས་རིང་པོར་མ་ཐོགས་པར་ང་ཚོ་ད་རིམ་པས་རིམ་པས་སྤྱི་འཐུས་བསྐོ་ཡ་དེ་ཡོད་དེ་ད་ཨེ་ནི་གཞུང་གི་དེ་སྔ་ཨེ་ནི་བཀའ་ཤག་དང་ཡིག་ཚང་ཟེར་ཡོད་དེ་ད་དེ་མ་ཡིན་པ་བྱས་ཨེ་ནི་ཆོས་ང་ཚོ་ད་ཆོས་དོན་ཤེས་རིག་ཅིག་ནང་སྲིད་ཟེར་དུ་བྱས་ཏེ་ཨེ་ནི་ལས་ཁུངས་བརྒྱབ་བྱས་འདུག་ཟེར་ནས་ལས་ཁུངས་ཀྱི་དེ་མ་སུ་རི་ལ་ཁ་ཐུག་ནས་བཙུགས་པ་ཡིན། དེ་ནས་སྤྱི་འཐུས་བཙུགས་ཡ་བཟོས་པ་རེད། འདུག་ཟེར་ནས་ང་ཚོ་དམངས་གཙོའི་ལམ་ཁ་དེ་དུས་ནས་འགོ་བཙུགས་པ་རེད། ཨེ་ནི་ང་ཚོ་མ་འོངས་པའི་རྩ་ཁྲིམས་བཟོ་ཡ། རྩ་ཁྲིམས་སྙིང་བསྡུས་ཤིག་འགྲེལ་བཤད་བརྒྱབ་པའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་དབང་ཆ་དེ་མང་མོས་གསུམ་གཉིས་ཀྱི་མང་མོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དབང་ཆ་བསྒྱུར་བཅོས་གཏོང་ཡ་ཟེར་ཡ་ཅིག་རྩ་ཁྲིམས་སྙིང་བསྡུས་ཀྱི་ནང་ལོགས་ལ་དེ་བཀོད་རེད། བྱས་ན་དེ་དུས་བསམ་འཆར་ལས་དགོས་པ་བྱུང་བ་རེད། ཨོ་ད་འདུག་ཟེར་ནས་ད་ང་ཚོ་དམངས་གཙོའི་འགོ་བཙུགས་ཡ་ལ་འདུག་བཙུགས་པ་རེད། ད་དེ་ནས་2001ལོ་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་ལམ་སྟོན་དང་འབྲེལ་ནས་ང་ཚོ་དམངས་གཙོའི་ལུགས་སྲོལ་གཞི་བཞག་བྱས་ནས་བོད་ཀྱི་ད་རྒྱལ་རབས་ལོ་རྒྱུས་ཐོག་ལ་ཡང་ཐེངས་མ་དང་པོ་ཨ་ནི་བཀའ་བློན་ཁྲི་པ་དེ་ང་ཚོ་མང་ཚོགས་ཀྱི་ཐད་ཀར་འོས་འདེམས་བྱས་ནས་ཨ་ནི་གསར་དུ་ད་ལམ་སྲོལ་ཐོག་ནས་བསྐོ་བཞག་བྱས་ཀྱི་ལམ་སྲོལ་ཅིག་བྱུང་བ་རེད། དེ་ནས་བྱས་པ་ཅིག་གིས་ད་མཁས་དབང་ཟམ་གདོང་རིན་པོ་ཆེ་ལོ་ལྔ་ཚན་2བྱས་ནས་ལོ་10འི་རིང་ག་ད་བཀའ་ཤག་གི་ཁ་སང་རེད་ད་འཛིན་སྐྱོང་དབུ་ཁྲིད་གནང་བ་རེད། ད་ག་ནང་བཞིན་ཡང་རྒྱལ་བ་རིན་པོ་ཆེ་གིས་ངོ་སྤྲོད་འདུག་སེ་ཞིག་གནང་ཤག། ད་དེ་ནས་བཟུང་སྟེ་ཅིག་རིམ་པས་རིམ་པས་རིམ་པས་ང་ཚོ་ད་དམངས་གཙོ་སྐོར་ལ་ཡ་ཅིག་བས་ལག་ལེན་སྐྱེལ་གྱིན་སྐྱེལ་གྱིན་ཅིག་གཏམ་བཤད་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ཅིག་འདུག་སེ་ནས་ད་2001ལོ་ནས་བྱས་ནས་གང་ལྟར་འོས་འདེམས་བྱས་པའི་ད་དམངས་གཙོའི་གཙོ་འཛིན་ཞིག་ད་ང་ཚོ་བསྒྲིགས་པ་རེད། བཀའ་བློན་ཁྲི་པ་དེ། མང་མོས་འོས་འདེམས་བྱེད་ཡ་ཅིག་བྱུང་བ་རེད། དེ་ང་ཚོ་རྒྱལ་ཁ་ཆེན་པོ་རེད། དུས་དེ་ནས་བཟུང་ཅིག་ངས་ང་རའི་གནས་སྟངས་དེ་ཕྱེད་རྒན་ཡོལ་ཡིན་ཟེར་ནས་ཟེར་བསྡད་ཡ་དེ་ངས་བོད་ཀྱི་བསྟན་སྲིད་ཀྱི་དོན་དག་བློས་བཏང་བ་མ་རེད། ང་སེམས་ཤུགས་ཆག་པ་མ་རེད། ང་ཚོ་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་སྒང་དུ་འགྲོ་དགོས་ཡ་ཅིག་དང་། དངོས་ཡོད་གནས་ཚུལ་ཆ་བཞག་ན་གང་ལྟར་ང་རང་ཚོས་ཅིག་འཛིན་སྐྱོང་གི་ལས་ཀ་དང་དེ་གྱད་དེ་ངས་བྱེད་པ་གང་མི་འདུག་ང་ལས་ལྷག་ཅིག་ད་མི་ཡར་ཐོན་ཡོང་དེ་རིགས་བྱེད་ཐུབ་རེད། ད་ཡང་སྤྱིར་བཏང་བོད་པ་ཚོས་བྱེད་མ་ཐུབ་ཡག་རིགས་དེ་ཚོ་ནང་ལ་ཡང་རྒྱལ་བ་ང་ལ་ཡང་རྒྱལ་བ་རིན་པོ་ཆེ་མིང་ཡོད་བྱས། ཨ་ནི་ངོ་ཤེས་པ་འདྲ་མང་པོ་ཡོད་པའི་ཆ་ནས་ཡང་ངས་བྱེད་ཐུབ་ཡག་དེ་འདྲའི་རིགས་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ནས་འཇོན་པོ་རྒོད་པོ་ག་ཚོད་ཡོད་ཡིན་ནའི་བྱེད་མ་ཐུབ་པའི་ལས་ཀ་མང་པོ་བྱུང་གི་རེད། དེ་ཚོའི་ཆ་དེ་ངས་བྱས་ན་ཨ་ནི་ཡག་པོ་འདུག་ག་བྱས་ཙང་ད་ཕལ་ཆེར་ལོ་ཧ་ལམ་30་གོང་ནས་ཡིན་པ་ཡོད། ངས་རྟག་པར་དེ་བཤད་བསྡད་ཡོད། ད་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་ཅིག་ལ་རྩིས་བྱས་འགན་བླངས་པ་རེད་ད། རྟག་པར་དེ་བཤད་བསྡད་ཡོད། བྱས་ནས་ང་རང་ཚོའི་ལས་ཁུངས་ཁག་དེ་དག་ང་ཚོ་འགོ་ཁྲིད་མཁན་དེ་གི་འགན་ཆ་ཚང་ཞིག་འཁྱེར་ནས་བྱས་པ་ཡིན་ན་ང་དེ་དུས་ཚོད་འཚོལ་བ་དུས་ཚོད་ལྷག་བསྡད་ཡོང་གི་རེད་པ། དུས་ཚོད་ལྷག་བསྡད་པ་དེ་གིས་བོད་སྤྱི་པའི་དོན་དག་ལ་ང་སེམས་ཤུགས་ཡོད་རེད། མ་ཤི་བར་དུ་བོད་པའི་མིང་བསྡད་བསྡད་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ནས་མིང་ཞིག་ཡོད་རེད། ཆོས་ཕྱོགས་ཐད་ནས་བཤད་པའི་སོ་སོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ངས་མ་ཤི་བར་དུ་བོད་སྤྱི་པའི་དོན་དག་བསམ་བློ་གཏོང་གི་མ་རེད། བསམ་བློ་མ་བཏང་ཕྱིན་པ་རེད། ཡིན་ནའི་ལས་བགོས་དང་མ་སོང་ནས་བརྒྱབ་ནས་ད་དེ་ཁོ་ར་ཡ་ང་ཚོ་སྒྲིག་འཛུགས་ཡོད་བསྡད་པ་ད་ག་རང་ནས་འགན་གཙང་མ་ཞིག་གིས། ལོང་། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་མུ་མཐུད་འགྲེལ་བཤད་ཞིག་གནང་རོགས་གནང་། དེ་ནས་2011་ལོ་ལ་ད་ལོ་369་ཙམ་ཅིག་གི་ལོ་རྒྱུས་ཡོད་པའི་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་ད་མི་མང་གི་འོས་འདེམས་གནང་བའི་དབུ་ཁྲིད་ཚོ་ལ་ཡང་རྩིས་སྤྲོད་གནང་བྱས་གང་ལྟར་མདོར་བསྡུས་པ་ཡིན་ན། དུས་རབས་དང་མཐུན་པའི་རླབས་ཆེན་གྱི་བསྒྱུར་བཅོས་གནང་ཡོད་རེད། ད་དེ་ཚོ་གནང་དགོས་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ང་ཚོ་བོད་མི་དེ་ཚོ་རང་མགོ་རང་ཐོན་ཡོང་ཡ་དང་། རང་ས་རང་སྲུང་ཐུབ་ཡ་དང་། རང་མི་རང་ལས་ཡོང་ཡ་ལ་སོགས་པ་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་དགོངས་པ་བཞེས་ནས་ང་ཚོ་མདུན་སྐྱོད་ཐོག་ལ་ཡང་གོམ་པ་རིམ་བགྲོད་ཅིག་གནང་ཡོད་རེད། དེ་ཚོ་ད་ཆ་བཞག་པ་ཡིན་ན་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་ད་ལོ་ངོ་400་མ་ཟིན་ཙམ་ཅིག་གི་ལོ་རྒྱུས་ཡོད་པ་དེ་རྗེས་མང་ཚོགས་ཀྱིས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་གནང་ཡ་དེ་བྱུང་རབས་ཐོག་ནས་ཆ་བཞག་པ་ཡིན་ན་དོན་སྙིང་ལྡན་པ། ཨ་ནི་གསར་གཏོད་ཀྱི་རང་བཞིན་ཅིག་ཧ་ལས་པའི་མཛད་པ་འཕྲིན་ལས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བླ་ན་མེད་པ་དེ་རིགས་ཆགས་ཀྱི་ཡོད་རེད་ལགས། ལོང་། ཏག་ཏག་ད་ལྟ་ནི་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་པ་ནང་བཞིན་གྱི་ཡང་རྒྱལ་བ་རིན་པོ་ཆེ་ནས་ནི་སྤྱི་ལོ་2011་གི་ལོ་ལ་ནི་དམིགས་བསལ་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་རྒྱུ་མིན་པའི་ད་ཐུགས་ཐག་འདུག་སེ་བཅད་གནང་ཡོད་དུས། འདིའི་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ཡང་བོད་མི་ཚོ་ད་ངོ་སྤྲོད་ཞིབ་ཚགས་པོ་ཞེ་པོ་ཅིག་གི་འདུག་སེ་གནང་ཡོད་རེད། འདིའི་དུམ་བུ་གཅིག་ཅིག་དེ་ཟུར་འདོན་ཞུས་ཡོད། ད་ཕྱེད་རྒན་ཡོལ་ཙམ་མ་ཡིན་པའི་ད་རྒན་ཡོལ་ཆ་ཚང་ཞིག་ད་བྱས་ན་ད་དུས་ལ་བབ་ཤག་བསམ་པ་བྱས་བྱས་ཨེ་འདུག་ཟེར་ནས་2011་ནས་ད་ངས་རྒན་ཡོལ་ཆ་ཚང་ཕྱིན། ང་རང་སྒེར་གྱི་རྒན་ཡོལ་ཕྱིན་པ་ཙམ་མ་ཟད་པའི་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཟེར་ནས། ཆོས་སྲིད་གཉིས་ཀའི་ད་དབུ་ཁྲིད་བྱས་ཅིག་གི་ད་འདུག་ཟིན་བྱུང་བ་རེད། རྒྱལ་དབང་སྐུ་ཕྲེང་ན་རིམ་གྱི་ཅིག་དགུང་ལོའི་མཚམས་ལ་ཡར་སླེབས་པའི་ཁ་ཐུག་ལ། དགུང་ན་ཡར་ཅིག་སོན་པའི་ཁ་ཐུག་ལ་ཨེ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་བོད་ཀྱི་ད་དབུ་ཁྲིད་གནང་ཡག་ཅིག་དེ་འདྲ་ཅིག་གི་ད་ལམ་ལུགས་ཅིག་ཡོད་རེད། ད་ལོ་400་མ་ཟིན་ཙམ་ཕྱིན་པ་རེད། ད་བ་འདི། ད་ལམ་ལུགས་འདི་མི་དེའི་ཚེ་དེའི་དུས་ལ་ཕན་གྱི་ཡོད་རེད། ད་ང་ཚོ་དུས་ཚོད་གཉན་འཕྲང་འདི་འགོ་ཚུགས་པའི་ཁ་ཐུག་ལ་ཕན་ཐོགས་བྱུང་ཡོད་རེད། རེད་དེ་ཡིན་ནའི་ད་འདི་རྩ་བའི་ཅིག་བླ་མ་དང་དཔོན་པོ་ཟེར་ནས་ཁོ་རང་དམིགས་བསལ་གྱི་ད་ཅིག་ཐོབ་ཐང་ཡོད་པའི་བཟོ་འདྲ་ཅིག་དམིགས་བསལ་གྱི་དུས་ཀྱི་རང་བཞིན་གྱི་དུས་ཀྱི་འགོ་ཁྲིད་ཆགས་ཡག་ཟེར་ནས་དེ་དུས་ཚོད་ཡོད་རེད་མ་གཏོགས་དེ་ཡག་པོ་ཁེལ་ཡོད་མ་རེད། དེ་སྔ་ང་བོད་ལ་ཡོད་པའི་ཁ་ཐུག་ནས་ང་ཆུང་ཆུང་སྒང་ནས་རྭ་སྒྲེང་རིན་པོ་ཆེ་དང་དེ་ནས་སྟག་བྲག་རིན་པོ་ཆེ་སྐུ་དུས་ལ་ཡང་བླ་མ་གཉིས་ཀ་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ཅིག་འོག་ནས་ཞབས་ཞུ་མཁན་དང་ཅིག་དེ་འདྲས་ཀྱི་གང་ལྟར་དབང་ཆ་རུ་ཁོ་ད་གཅིག་སྡུད་བཟོ་ཞིག་ཡོད་རེད་པ། ད་ཨ་ནི་བཀའ་བློན་ཚོ་ཡིན་ནའི་རེད། ཅིག་དྲུང་རྩིས་ཚོ་ཡིན་ནའི་རེད། ཅིག་དེ་འདྲ་ཅིག་གི་ད་ཁོ་དབང་ཆ་ཆེན་པོ་ཡོད་བསྡད་པ་ཅིག་འདུག་སེ་ཡིན་དུས་ཙང་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་དྲང་བདེན་མེད་བསྡད་པ། ལྷ་ས་གི་གཞས་དེ་འདྲ་བཏང་ཡག་བྱུང་བ་རེད། ལྟག་ནས་ཟ་ཚོད་མ་ཟིན། འོག་ནས་མི་ཟ་ཀ་མེད་ཟེར། ཨ་ནི་གང་ལྟར་ཅིག་དྲང་པོ་མེད་བསྡད་པ། ས་དེ་འདྲ་ཡིན་དུས་ཆུང་ཆུང་སྒང་ནས་ཨོ་ད་ང་ཚོའི་སྒྲིག་འཛུགས་འགྲོ་སྟངས་འདི་མི་རེ་ཟུང་གི་ལག་པ་ལ་དབང་ཆ་ཡོད་པ་དེ་གི་སྐྱོན་འདུག་བསམ་པ་ཅིག་དེ་དུས་ནས་མཐོང་བསྡད་ཀྱི་ཡོད། ད་དེ་ནས་ནི་ཕྱི་ལོ་1900་ཕལ་ཆེར་50་ཐམ་པའི་ལོ་མཇུག་དེ་ཡིན་ན། 51་ལོ་འགོ་དེ་ཡིན་ན། ཨ་ད་སྟག་བྲག་རིན་པོ་ཆེ་དགོངས་ཞུ་གནང་། ཨེ་ད་ངས་ལུགས་གཉིས་འགན་འཁྱེར་ཡ་དེ་བྱས་རེད། དེ་ནས་ད་ཁ་ཐུག་དེ་ད་ངས་ལ་ཉེན་ཁ་རོ་ཡོད་པ་ཡིན་དུས་ཙང་ནས་ཉེན་གཡོལ་དོན་དག་ལ་གྲོ་མོ་ལོག་ཏུ་ཕྱིན་པ་རེད། དེ་ནས་ཡིན་ན་གྲོ་མོ་ལས་ཕར་ལྷ་སར་སླེབས་ནས་ཕྱི་ལོ་1952 53ཞིག་པ་ཡོད། ལེགས་བཅོས་སྤྱི་ཚོགས་བྱས་ནས་བོད་སྐད་དེ་ཚོགས་འདུ་ཧྲག་བསྡུས་ཤིག་བཙུགས་པ་རེད། ད་འདི་གི་བསྒྱུར་བཅོས་གཏོང་ཡ་ཅིག་རིམ་པ་དང་པོ་ད་དེ་དུས་ང་ཕོད་འགོ་ཁྲིད་དེ་བྱས། ང་ཕོད་ཡང་གསར་བརྗེ་ཙམ་ཏོག་ཙམ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཕོད་འགོ་ཁྲིད་བྱས། ལེགས་བཅོས་སྤྱི་ཚོགས་ལེགས་བཅོས་ཚོགས་འདུ་བཙུགས་ནས་འདུག་བྱས་ནས་ད་ཁྲལ་འུ་ལག་བུན་ཆག་མང་པོ་ཅིག་འགྱུར་བ་བཏང་ཡག་གི་འགོ་ཚུགས་པ་རེད། དེ་ནས་ཕྱི་ལོ་1900ཕལ་ཆེར་57ཙམ་ཡིན་པ་ཡོད། 57ཙམ་ཡིན་ན་56 57ཞིག་ལ་ཡ་ང་ཚོ་ཁྲིམས་ཞིབ་ཁོ་ག་ཚོད་ད་ཁྲིམས་བཟོ་ཁོ་ར་ཟུར་དུ་ཁྲིམས་བཟོ་ལ་ད་མི་ཁྲིམས་ཁང་ཞིག་ལ་ཟུར་དུ་གལ་ཡོད་མ་རེད་དེ། གྱོད་ཞིབ་ལས་ཁུངས་ཟེར་ཞིག་བཙུགས་པ་ཡིན། དེའི་འགོ་ཁྲིད་དེ་གཡུ་ཐོག་སྤྱི་བཏང་དྲང་ཚུགས་ཟིན་པོ་ཞིག་བརྩི་གི་ཡོད་རེད། དྲང་ཚུགས་ཟིན་པོ་ཞིག་བརྩི་གི་རེད། ས་དེ་འདྲ་ཡིན་དུས་གཡུ་ཐོག་འགན་འཁྱེར་བྱས་གྱོད་ཞིབ་ལས་ཁུངས་ཟེར་དེ་བཙུགས་པ་ཡིན། བཀའ་ཤག་དང་གཅིག་དྲུང་ཡིག་ཆེན་མོ་རྩེ་ཡིག་ཚང་དེ་ཚོ་ནས་ད་ནམ་རྒྱུན་གཅིག་སེར་མོ་བའི་ཁ་མཆུ་དེ་བྱུང་པ་ཡིན་ན་ཡིག་ཚང་ནས་ལྟ་ཡག་དང་སྐྱ་བོའི་ཁ་མཆུ་དེ་བྱུང་པ་ཡིན་ན་བཀའ་ཤག་ནས་ལྟ་ཡག་སོགས་འདུག་སེ་ཡོང་གི་ཡོད་རེད། ད་དེ་མི་དགོས་བྱས་ཁོ་རང་གྱོད་ཞིབ་ལས་ཁུངས་ཟུར་དུ་བཙུགས་བྱས་འདུག་སེ་ད་ཕྱིན་པ་རེད། ད་ཡིན་ནའི་ང་ཚོ་དམངས་གཙོ་ཅིག་ད་ཕར་འགྱུར་བ་གཏོང་ཡག་རོ་ཅིག་ནུས་པ་ཐོན་པ་རུ་ཅིག་བྱེད་ཡག་ལ་ཡ་རྒྱ་མིས་དགག་བྱ་བྱེད་ཀྱི་འདུག་བ། ག་རེ་ཟེར་ན་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོའི་དམངས་གཙོའི་འགྱུར་བ་གཏོང་ཡག་དེ་རྒྱ་ནག་རང་ལ་ཡ་ག་འདྲ་བཏང་པ་ནང་བཞིན་ཅིག་ད་བཏང་དགོས་ཀྱི་ཡོད་རེད། བྱས་ཙང་བོད་པ་རང་ཉིད་ཀྱིས་གསར་གཏོད་བྱས་བྱས་དམངས་གཙོའི་འགྱུར་བ་ཕྱིན་པ་ཡིན་བཅོས་བསྒྱུར་ཕྱིན་པ་ཡིན་ན། ད་དེ་བོད་པ་ལ་རན་པ་བྱུང་གི་རེད། བོད་པ་ལ་རན་པ་བྱུང་བ་ཡིན་ན་ད་དེ་རྒྱ་མིས་ཁོ་རང་ཚོའི་འདོད་པ་ནང་བཞིན་གྱི་ད་བཅོས་བསྒྱུར་བྱེད་ཡག་ལ་ཡ་ཁོང་འགལ་རྐྱེན་ཆགས་ཡག་ཡིན་པ་ཡིན་དུས་ཙང་ནས་རྒྱ་མིས་དེ་དུས་འདོད་པ་ཤ་ཆེན་པོ་འདུག་ད་འདུག་ཟེར་ནས་ཤ་ཤ་ནུས་པ་ཐོན་པ་ཞིག་བྱུང་ཡོད་མ་རེད། ད་གང་ལྟར་2011ནས་ཨེ་ན་ད་གི་ཤོད་ནང་བཞིན་བྱས་ད་བ་འདུག་བྱས་བྱས་དེ་དུས་ད་ལྟ་ང་དེ་ང་ཚོ་དེ་2011གི་དེ་བསྒྱུར་བཅོས་ཆེན་པོ་དེ་བཏང་བྱས་གང་ལྟར་དགའ་ལྡན་ཕོ་བྲང་གི་ད་དེ་སྔ་སྲིད་དབང་ཟིན་ཡག་གི་ལམ་ལུགས་དེ་ད་རྦད་ག་སོགས་ད་མཚམས་ཆོད་རེད། དེ་མཚམས་ཆོད་ཡག་དེ་ག་སོགས་ཐུག་གི་མཚམས་འཇོག་མི་བྱེད་ཀ་མེད་ཐུག་བྱས་པ་མ་རེད། དགའ་བཞིན་སྤྲོ་བཞིན་མ་སྐུལ་དང་བླངས་ཀྱི་ཐོག་ནས་སྤོབས་པ་བྱས་བྱས་འདུག་ས་མཚམས་བཞག་རེད། ཟེར་དེ་འདྲ་ཡིན་དུས་ཕྱི་ལ་མི་ཤེས་ང་དགའ་ལྡན་ཕོ་བྲང་གི་ཞེན་ཁོག་བྱས་པ་ཡིན་ན་རང་དོན་རང་གཅེས་བཤད་པ་ཡིན་ན་ད་ཕལ་ཆེར་ང་ཨ་མདོའི་སྤུ་གུ་དེ་གང་ལྟར་ཞེ་དྲག་གི་རླབས་ཆེན་པོའི་གོ་མ་ཆོད་ནས་ཞབས་འདྲེན་མ་ཞུ་མཁན་ཞིག་ཆགས་ཀྱི་ཡོད། ཤེས་སོང་ང་། བྱས་ཙང་ཀ་ད་ཡང་སྲིད་རྗེས་མ་དེ་སྐུ་ཕྲེང་15པ་གལ་སྲིད་ཡོང་པ་ཡིན་ན་དཔེ་ཞབས་འདྲེན་ཞུ་མཁན་ཞིག་བྱུང་ནས་ཨེ་ནི་དེའི་མཚམས་ལ་ཡང་ཨེ་ནི་དགའ་ལྡན་ཕོ་བྲང་ཟེར་དེ་སྦོ་ལུག་བཟོ་བྱས་པ་ཡིན་ན་ངོ་ཚ་པོ། ད་དགའ་ལྡན་ཕོ་བྲང་སྐུ་ཕྲེང་14པ་ཟེར་དུས་ཙ་ནས་ཅིག་ང་ཚོ་ད་ག་ཚོད་རེད། ཅིག་བོད་རིགས་ནང་ཙམ་དུ་མ་ཟད་པའི་ཅིག་འཛམ་བུ་གླིང་གི་མང་པོ་ལ་ད་གྲོགས་པོ་མང་པོ་ཆགས་ཡོད་རེད། ཅིག་ཚང་མས་དགའ་པོ་བྱེད་ས་ཅིག་དེ་འདྲའི་ཅིག་གི་ད་མཚམས་དེ་ཨེ་ནི་མ་སྐུལ་དང་བླངས་ཀྱི་ཐོག་ནས་གཟི་བརྗིད་ལྡན་པའི་ངང་ནས་ནམ་རྒྱུན་ང་ཚོ་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ཟེར་ཡོང་ང་ཚོ་ཆ་ཆེན་ཟེར་ཡོང་ང་། བྱས་ཙང་ང་རང་ཡི་དཔག་ཚོད་ཀྱིས་དགའ་ལྡན་ཕོ་བྲང་ཚུགས་ནི་རྒྱལ་དབང་དགེ་འདུན་རྒྱ་མཚོ་སྐབས་ནས་ཚུགས་པ་རེད། ཨ་ནི་དགའ་ལྡན་ཕོ་བྲང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ནི་ད་ཐམས་ཅད་མཁྱེན་པ་གོང་ས་ལྔ་པའི་སྐབས་ནས་བྱུང་བ་རེད། ད་སྐུ་ཕྲེང་14པའི་ཁ་ཐུག་ད་ང་ཚོ་བཙན་བྱོལ་བ་ཆགས་བྱས་སྐྱོ་པོ་ད་ཞེ་དྲག་རེད། དེ་ཡིན་ནའི་འཛམ་བུ་གླིང་སྤྱི་ཡོངས་ཀ་ཐུག་བལྟས་པ་ཡིན་ན་ངོ་ཐོག་རང་ཁོ་པའི་གཟི་བརྗིད་ལྡན་པ་ཞིག་ལ་ད་བསྡད་དུ་ཡོད་པ་ཡིན་དུས་དེའི་ངང་ནས་ཨེ་ནི་རྒྱལ་ཁའི་ངང་ནས་ཕ་དགའ་ལྡན་ཕོ་བྲང་གི་བཞུགས་དགའ་ལྡན་ཕོ་བྲང་གི་སྲིད་དབང་ཟིན་ཡག་དེ་ཞུ་གི་འདུག་བ། ལྡོག་བཞག་ན་ཡག་པོ་འདུག་བ། ཁོ་ལོ་རྒྱུས་ནང་ལ་ཡ་ཁོ་གང་ལྟར་ཅིག་གཟི་བརྗིད་འདྲ་བོ་ཞིག་བསྡད་དེ་རུ། ལོང་། ད་ང་ཚོས་ཡང་དེ་རིང་ལེ་ཚན་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ནང་ལོགས་ལ་བྱོན་གནང་པའི་རྗེས་ལ་ཡིན་པ་ཡིན་ན་བཙན་བྱོལ་བོད་གཞུང་འདི་བསྐྱར་འཛུགས་གནང་ཡ་དང་བཞུགས་སྒར་རྡ་རམ་ས་ལ་ནི་གནས་སྤོས་གནང་པ་དམིགས་བསལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ལོ་རབས་60འི་ནང་ལོགས་ལ་ཞུ་སྐུལ་ཐེངས་འགའ་ཤས་ཅིག་གནང་ཡོད་རེད་ལ། འདི་དང་དུས་མཚུངས་ད་ད་ལྟ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་མི་ཚོ་བཙན་བྱོལ་བ་བྱས་བྱས་བོད་མི་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བོད་མི་མང་པོ་ཅིག་འཛམ་གླིང་ཡུལ་གྲུ་མང་པོ་ཅིག་ནང་ལོགས་ལ་ཁ་འཐོར་ངང་གནས་བསྡད་ཡོད་རེད། ཡིན་ནའི་ལས་ནི་བཞུགས་སྒར་རྡ་རམ་ས་ལ་བཙན་བྱོལ་བོད་གཞུང་འདི་ཡིན་ནའི་ཡང་དམངས་གཙོའི་ནི་གཞུང་ཅིག་ཆགས་ཡོད་པ་འདི་གས་ཀྱི་ཐོག་ནས་ཡིན་ན་བོད་མི་ཚོ་ཡང་སྤོབས་པ་འོས་པའི་རྣམ་པའི་ཐོག་ནས་འདུག་སེ་འགྲོ་གི་ཡོད་དུས་འདི་གས་ཡིན་པ་ཡིན་ནའི་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་གྱིས་ད་མཛད་པ་ གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་ཞིབ་ཕྲའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལགས་སོ། ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།